རྒྱལ་བ་ཀུན་གྱི་བརྩེ་ཆེན་ཡེ་ཤེས་སྐུ། གཅིག་ཏུ་བསྡུས་པ་གངས་རི་ལྟར་དཀར་བ། འཕགས་མཆོག་འཇིག་རྟེན་དབང་ཕྱུག་སྤྲུལ་པའི་སྐུ། ཁམས་གསུམ་འགྲོ་བའི་བླ་མར་གུས་ཕྱག་འཚལ། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གི་སྤྱི་བོར་པདྨའི་གདན་བཞུགས་ལ། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་སྟེ། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། ཡ། ད་སྐྱབས་ཡུལ། ཨ་ནི་བླ་ན་མེད་པ་གོང་ས་སྐྱབས་མགོན་ཡིད་བཞིན་ནོར་བུ་མཆོག་ལ་ཨ་ནི་སྒོ་གསུམ་གུས་ཕྱག་དང་བཅས་པའི་སྒོ་ནས་གསོལ་བ་སྔོན་དུ་བཏབ་ནས། ཨ་ནི་དེ་རིང་གི་ཆོས་གྲོགས་གླིང་ན་བཞུགས་པའི་ཨ་ནི་ཚོགས་གཙོ་པད་མ་མཚོ་མོ་ལགས་གཙོར་བྱས་པ་ཨ་ནི་ཚོགས་མི་ཡོངས་སུ་རྫོགས་པ་ཚང་མ་ལ་ཨ་ནི་སྔ་དགོང་ཉིན་གསུམ་གྱི་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་ཞུ་གི་ཡིན། ཨ་ནི་ད་ལྟ་ང་བསྡད་ས་ནི་ད་དེ་རིང་གཟའ་ཉི་མ་སྤྱི་ཟླ་9་པ་གི་ད་ཏ་རིག་དེ་རིང་ག་ཚོད་རེད། 6་མ་རེད་པས། 6་ཀྱི་ཨ་ནི་ཞོགས་ཀ་གཟའ་ཉི་མ་གྱི་ཆུ་ཚོད་11་དང་སྐར་མ་33་རེད་འདུག་བ། ཨ་ནི་དེ་ལ་ངས་ད་དེ་རིང་ཡང་སྒྲ་སྒམ་ཐུང་ཐུང་ཅིག་དེ་འདྲ་ཅིག་ལས་སྐད་ཆ་ཅིག་ཐུང་ཐུང་ཅིག་བཤད་ཡོད་གོ། ཨ་ནི་ད་སང་ཉིན་གནངས་ཉིན་ཕལ་ཆེར་ཡང་ཉི་མ་ཁ་ཤས་ཅིག་ལ་ང་ལ་དུས་ཚོད་རག་ས་མ་རེད། དེ་འདྲ་ཡིན་དུས་ཙང་ནས་དུས་ཚོད་ནམ་ཁོམ་ན་ཡང་ང་གི་དེ་ལ་ང་རང་གི་བསམ་ཚུལ་འདྲ་ཅིག་ཟེར་དགོས་ར། དེ་འདྲ་ཆོས་དང་འཇིག་རྟེན་ག་རེ་ཤེས་ན་ཡང་ང་རང་གི་ད་དྲིས་ཚད་དྲིན་རྡོ་ལ་བཏབ་ཟེར་ཡ་ཅིག་ལོ་རྒྱུས་ཅིག་ཡོད་རེད། དེ་ནང་བཞིན་འོ་དེ་འདྲ་ཞིག་བཤད་ཞུ་གོ། ཨ་ནི་ཁྱེད་རང་རྣམ་པ་ཡིན་ན་ཡང་གཅིག་བྱས་ན་ཁྱེད་རྣམ་པས་མ་ཤེས་པ་ཅིག་དང་ཁྱེད་རྣམ་པས་ཉམས་སུ་བླངས་མ་ཐུབ་པ་ཅིག་ང་ལ་གང་ཡང་བཤད་རྒྱུ་ཡོད་མ་རེད་དེ། ཡང་བདེན་བདེན་འདྲ་བ་འདུག་ན་གོ་བ་ཞིག་ལོངས་དང་། མི་བདེན་དོན་དང་འགལ་ལ་སོ་མེད་ལ་ཕུང་ཐོང་སོགས་དཔལ་སྤྲུལ་རིན་པོ་ཆེས་གསུངས་པ་ནང་བཞིན་ཅིག་དེ་གི་ནང་ནས་བདེན་པའི་ཆ་ཡོད་ལེགས་པའི་ཆ་ཡོད་པ་དེ་རྣམས་ཨ་ནི་བླངས་ཉམས་སུ་བླངས། ཨ་ནི་མི་བདེན་པ་དང་ཅིག་དེ་འདྲའི་དེ་འགལ་བ་ཡོད་པ་སོ་སོའི་བློ་ལ་མ་བབ་པ་དེ་འདྲ་ཡོད་ན་གཡུག་བཞག་ན་འགྲིག་གི་ཡོད་རེད། སྤྱིར་བཏང་འདི་ང་ཚོས་ཅིག་ཆོས་གྲོགས་ནང་ཚགས་ཀྱི་ཚུལ་དུ་གླེང་སྟེགས་འདྲ་ཅིག་དེ་འདྲ་བྱས་ཡོད་རེད་མ་གཏོགས། ཡིན་གཅིག་མིན་གཉིས་མཐའ་གཅིག་ཏུ་ཅིག་བླ་མ་དང་སློབ་མ་གི་ད་ང་ལ་ཆོས་སོགས་ནས་འབྲེལ་བ་མེད་རྒྱུ་ཡིན་པ་ཡིན་ན། ཅིག་བློ་སྐྱེད་ཀྱི་ཆེད་དུ་སོ་སོའི་གོ་བ་ཡོང་བའི་ཆེད་དུ་དེ་འདྲ་ཅིག་ཉན་བསྡད་ན་འགྲིག་གི་ཡོད་རེད། དེ་ལ་ཡིན་གཅིག་མིན་གཉིས་ངས་བཤད་ཚད་ཚང་མ་དེ་བླ་མ་དང་སློབ་མ་ནང་བཞིན་བྱས་ནས་བདེན་པར་བཟུང་ནས་ཉམས་སུ་བླངས་ནས་ལག་ལེན་གཏོང་དགོས་པའི་ངེས་པ་ཞིག་གང་ཡང་ཡོད་མ་རེད་ཞེས་དེ་དང་པོ་གསལ་འདེབས་ཞུ་ཡ་ཡིན། ཨ་ནི་ད་དོན་ཚན་དང་པོ་དེ་ལ་ཁ་རྩང་ང་ཚོས་བརྗོད་བྱ་ལ་ག་རེ་བཤད་ཡོད་རེད། ད་ཁྱེད་རྣམ་པས་གསན་གི་ཡོད་ན་ངས་ཁ་རྩང་དེ་ལ་གཅིག་བཤད་ཡིན། སྐར་མ་20་འདྲ་འགྲོ་སོང་བསམ་སོང་། དེ་ལ་ངས་ག་རེ་བཤད་ཡོད་རེད་ཟེར་དུས་ཙང་ནས། དང་པོ་ང་ཚོས་ཆོས་མ་བཤད་ལ་སྔོན་ན་ཏོག་ཙམ་ཅིག་ག་རེ་ཟེར་དགོས་རེད་ད། མི་གཞི་དེ་དཔེ་མ་སྲིད་ང་རང་ངོས་ནས་དཔེ་གལ་ཆེན་པོ་མཐོང་གི་འདུག་འཇིག་རྟེན་གྱི་ངོས་ནས་མི་གཞི་དེ། མི་གཞི་དེ་ང་ཚོ་ལ་ག་འདྲ་ཅིག་ཡོང་གི་འདུག་ད། དེ་ཆོས་ལུགས་ལ་མ་བརྟེན་པའི་ཐོག་ནས་སྤྱིར་བཏང་ཡོང་ཆོག་ཡ་འདྲ་ཅིག་རེད་འདུག་བ། དཔེར་ན་མི་གཞི་ཡི་གཤིས་ཀ་དེ། དཔེར་ན་ཁོར་ཡུག་ཅིག་ལ་བལྟོས་ནས་མང་ཡུལ་ཆེ་ཤོས་དེ་སོ་སོའི་ནང་མི་དང་ཁྱིམ་ཚང་དང་། ཨ་ནི་ཆུང་ཆུང་སྐབས་སུ་ཅིག་འཚར་ལོངས་ཤིག་དང་། ཨ་ནི་རིག་གཞུང་ལ་སོགས་པ་དེ་འདྲ་ལ་བརྟེན་ནས་མི་ཡི་གཞི་དེ་དེ་འདྲ་ཞིག་ཡོང་བསྡད་ཡ་ཁ་ཤས་དེ་འདྲ་འདུག་བ། ཁ་ཤས་ཡང་མི་གཞི་ལ་རྩ་ནས་འགྱུར་མ་ཐུབ་ནས་དེ་འདྲ་འདུག་བ། དཔེར་ན་ཅིག་སྔོན་མ་ཕ་གི་དེ་འདྲ་ཕ་ནས་དེ་འདྲ་ཞིག་ནས་བརྒྱུད་པ་ཡོད་དེ་ལས་དེ་འདྲ་ལ་ཡང་ཕ་ལ་ཁོ་རང་གཤིས་ཀ་བཟང་ཕྱོགས་དང་ངན་ཕྱོགས་ཀྱི་ཐོག་ནས་གཤིས་ཀ་ག་འདྲ་ཅིག་ཡོད་ན་ཡང་བུ་རྒྱུད་ལ་ཡང་དེ་འབྱར་བསྡད་རྒྱུ་དེ་འདྲ་འདུག་བ། འདི་འདྲ་ཡིན་དུས་ཙང་ནས་དེ་ཚོའི་སྐོར་དེ་ང་ཚོས་ཆོས་མ་བྱས་ལས་སྔོན་ན་ང་རང་གི་མི་གཞི་དེ་བསྒྱུར་བཅོས་བཏང་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད་ཤག་དེ་ཁ་རྩང་ངས་གོང་དུ་ཞུས་ཡིན་པ། དེ་མི་གཞི་དེ་ང་ཚོས་ག་བ་ལ་བསྡད་འདུག་ད་ལྟ་ཆོས་ཟེར་ཡ་དེ་ང་ཚོས་ཅིག་ད་འགྲུབ་ན་ཡག་པོ་རེད། ཧ་ཅང་ཡག་པོ་རེད། ད་དཔེ་མ་སྲིད་སྟེང་ད་དེ་རྗེས་མ་རྗེས་མ་ངས་ཆོས་བཤད་གི་ཡིན། ད་དེ་རིང་ཁ་སང་ང་ཚོས་མི་གཞི་དེ་སྐོར་དེ་བཤད་བསྡད་གི་ཡོད་ར། ཨ་ནི་གལ་སྲིད་མ་འགྲུབ་པ་ཡིན་ན་ང་ཚོས་འགྲུབ་རྒྱུ་དེ་ག་རེ་འགྲུབ་ས་རེད་ཟེར་དུས་ཙང་ནས་མི་གཞི་དེ་བསྒྱུར་བཅོས་བཏང་ཡ་དེ། མི་བཟང་པོ་ཡོང་ཡ་དེ་བསྒྱུར་བཅོས་བཏང་ཡ་དེ། མི་བཟང་པོ་ཟེར་དུས་ཙང་ནས་མི་གཞི་ཟེར་དུས་ཙང་ནས་ང་ཚོས་མཐའ་གཅིག་ཏུ་ཅིག་རྩ་ནས་བསྒྱུར་བཅོས་བཏང་མ་ཐུབ་བསྡད་རྒྱུ་དེ་འདྲ་རེད་མི་འདུག་བ། བསྒྱུར་བཅོས་ལ་དཔེར་ན་འགྲོ་ཡ་འདུག་དཔེར་ན་ང་རང་གི་ཉམས་མྱོང་གི་ཐོག་ནས་བཤད་པ་ཡིན་ན། ང་འདྲ་ཡིན་ན་ཆུང་ཆུང་སྐབས་སུ་ཨ་མ་གྲོངས་རེད། ཨ་ནི་ཨ་མ་ཅིག་དེ་འདྲའི་ གྲོངས་ནི་ཟླ་བ་གསུམ་སྔོན་ནས་གྲོངས་རེད། ད་རིག་གནས་གསར་བརྗེ་གི་དེ་འདྲའི་འཐབ་རྩོད་ཀྱི་ཅིག་མི་ནང་ན་གྲོངས་རེད་བ་རྒྱ་མི། ཅིན་དེ་འདྲ་ཞིག་གྲོངས་ཚར་དུས་ཨ་ནི། ཅིག་སྤུ་གུ་ལ་ལྟ་སྐྱོང་ཟེར་མཁན་ཨ་མ་ཟེར་དམིགས་བསལ་མེད་ཡིན་དུས་ཙང་ནས་ཕ་དེ་ཨ་ནི་རྟག་པར་ཞིག་ལས་ཀ་འགྲོ་དང་དགོས་དུས་ཙང་ནས། ད་བུ་རྗེས་ན་ནི་ཆུང་ཆུང་ང་ཆགས་བསྡད་དུས་ཅ་ལག་ཁུར་ནས། ཨ་ནི་ཆུང་ཆུང་སྐབས་སུ་སེམས་ཅན་ཅིག་ཟ་དང་ཟེར་བའི་དེ་འདྲ་ལ་ཅིག་ཞེད་སྣང་མེད་པའི་ཐོག་ནས་རྡོ་རྒྱག་ཡ་དང་ཅིག་འཚེ་བ་ཟེར་ཡ་དེ་འདྲ་གོམས་གཤིས་ཁོ་རང་ལུང་པ་ཁོ་རང་གི་སྤུ་གུ་ཚང་མ་ལ་མང་ཆེ་ཤོས་དེ་འདྲ་ཆགས་བསྡད་ཡོད་རེད། ཨ་ནི་གཞུག་མ་ཁོ་རང་དེ་ག་ལེ་ཕ་ཡི་བསླབ་བྱ་ལ་འབྲེལ། ཕ་ཡི་བསླབ་བྱ་ལ་འབྲེལ་ནས་ཨ་ནི་དགེ་རྒན་བཟང་པོ་ལ་འབྲེལ། ཨ་ནི་དེའི་སྐབས་སུ་ཆོས་སུ་ག་ཡང་བཤད་ཀྱི་ཡོད་མ་རེད་དེ་ཁྱེད་གྲྭ་པ་མ་ཟེར་ལ་སྔོན་ནས་དེ་ཚང་མ་འགྱུར་བ་འགྲོ་སོང་། དེ་འདྲ་ཡིན་དུས་རྩ་ནས་ང་རང་ཚོ་གཅིག་མི་གཞི་ཟེར་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད་བཞག་དཔེར་ན་ལྕགས་འདྲ་ལ་མ་སོང་ན་ལྕགས་ཡག་པོ་ཅིག་ཡོང་ན་ལྕགས་དེ་ལ་ཨ་ནི་རུས་ངན་པ། ལྕགས་ཡག་པོ་ཅིག་ཡོང་ན་ལྕགས་དེ་ལ་ཨ་ནི་མདའ་དང་ཨ་ནི་ཅིག་གྲི་དང་ཨ་ནི་མཚོན་ཆ་ལ་སོགས་པ་ཁོ་ག་རེ་བཟོས་ན་ཡང་བཟོ་ཆོག་ཆོག་འདྲ་ཅིག་དཔེ་ཡག་པོ་ཆགས་བསྡད་ར། དེ་ནང་བཞིན་ང་རང་ཚོའི་མི་གཞི་དེ་ཡང་མི་གཞི་ཡག་པོ་ཡོང་བ་དེ་དང་པོ་དཔེ་གལ་ཆེན་པོ་རེད་བཞག་ཞིག་ད་ཁ་སང་ངས་དེ་ཞུས་ཡོད་རེད། ད་དེ་ངས་ཁྱེད་རང་ཚོ་ལ་དྲན་གསོ་གི་ཚུལ་དུ་དེ་འདྲ་ཡིན་ད། ཁ་སང་སྤྱིར་བཏང་གསན་ཡོང་ན། བརྗོད་གཞི་དེ་ལ་ཡང་ཁ་སང་ང་ཚོས་ག་རེ་བཤད་ཡོད་རེད་ཟེར་དུས་ཙང་ནས་མི་གཞི་དེ་འདྲ་བཤད་འདུག་མི་གཞི་དང་ཡ་རབས་བཟང་སྤྱོད་སྐོར་ཟེར་བཤད་འདུག་འོ་དེ་ཅིག་ཐུགས་ལ་བཅངས་རོགས་གྱིས་ཟེར་ད་གསལ་འདེབས་ཀྱི་ཚུལ་དུ་ཡང་བསྐྱར་ཡིན། ཨ་ནི་དེ་རིང་ང་ཚོའི་བརྗོད་བྱ་དེ་ལ་ཆོས་ཐུན་གཉིས་པ་གི་བརྗོད་བྱ་དེ་ལ་བཤད་བྱའི་ཆོས་དེ་ལ་དྲང་བདེན་དང་རང་ཚུགས་ནི་མི་ཡི་ཁྱད་ནོར་ཡིན། དྲང་བདེན་དང་རང་ཚུགས་ནི་མི་ཡི་ཁྱད་ནོར་ཡིན་ཟེར་ཡ་ད་བརྗོད་བྱ་དེ་གི་ཐོག་ལ་བབས་ནས་བཤད་ཀྱི་ཡོད་རེད། ད་དེ་ཡག་པོ་ཅིག་བསམ་བློ་བཏང་བ་ཡིན་ན་ང་ཚོའི་མི་ཚེ་དེ་ལ་དཔེ་མ་སྲིད་གལ་ཆེན་པོ་རེད་བཞག་ཆོས་ཟེར་ཡ་དང་སྐྱེ་བ་ཕྱི་མ་ཟེར་ཡ་དང་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཟེར་ཡ་དེ་ཚོའི་སྐོར་དེ་ཁོ་ཐུབ་ན་དབང་པོ་རབ་འབྲིང་ཐ་གསུམ་ཡོད་རེད། རབ་དེ་ཚོ་དེ་གི་དེ་ག་ལ་འགྲོ་ཡོད་རེད། ད་ང་རང་ཚོའི་འབྲིང་དང་ཐ་མ་དེ་ཚོ་དེ་གི་འདིའི་སྐོར་ལ་ཡིན་གཅིག་མིན་གཉིས་བསམ་བློ་བཏང་དགོས་ཡ། མི་ཡི་སྤྱི་ཚོགས་ནང་ན་ཁོ་བསྡད་ནི་བསྡད་དེ་དགེ་བ་ཡོད་རེད། བསྡད་ལི་སྐབས་སུ་སོ་སོ་ལ་ཡང་སེམས་ཀྱི་ཞི་བདེ་ཡོང་བ་དང་མི་ལ་ཡང་བདེ་སྐྱིད་བསྐྲུན་ཐུབ་ཡ་དང་། ཁྱིམ་ཚང་ནང་ལ་ཐ་ན་ཁྱིམ་ཚང་ནང་ལ་འཆམ་མཐུན་ཡོང་བ་དང་བརྩེ་བ་ཡོང་བ་ལ་སོགས་པ་དེ་ཚོའི་སྐོར་དེ་གཞི་རྨང་གཞི་འདྲ་དེ་འདི་ནས་ཡོང་གི་འདུག་བ། དྲང་བདེན་ཟེར་ཡ་དེ་དང་རང་ཚུགས་ནི་མི་ཡི་ཁྱད་ནོར་ཡིན། ད་དེ་ལ་ངས་དེ་རིང་འགྲེལ་བཤད་ཞུ་གི་ཡིན། ད་སྤྱིར་བཏང་དྲང་བདེན་དང་རང་ཚུགས་ཟེར་ཡ་དེ། དྲང་བདེན་མེད་ནས་ཨ་ནི་རང་ཚུགས་ཉམས་སོང་ཡ་དང་དྲང་བདེན་གྱི་རྒྱུ་ལ་བརྟེན་ནས་རང་ཚུགས་མ་ཐུབ་པ། དྲང་བདེན་གྱི་ལྡོག་ཕྱོགས་དེ་ག་རེ་རེད་ཟེར་དུས་དེ་ནི་སྐྱག་རྫུན། གཡོ་སྒྱུ། མགོ་སྐོར། བསླུ་བྲིད། ཨ་ནི་མ་རབས། འོ་དེ་ཚོའི་སྐོར་དེ་དྲང་བདེན་གྱི་ལྡོག་ཕྱོགས་ཆགས་བསྡད་ཡོད་ར། དེ་འདྲ་ཡིན་དུས་ཙང་ནས་དེའི་སྟེང་ལ་བརྟེན་ནས་ཨ་ནི་རང་གི་ཚུགས་དེ་ཉམས་འགྲོ་གི་ཡོད་རེད། ད་འདིའི་ནང་ནས་རང་ཚུགས་ཉམས་ཟེར་ཡ་དེ་ད་ལྟ་ང་འདྲ་གི་ཡིན་ན་ཡང་ང་རང་གང་ཟག་བཤད་མཁན་ཁྱེད་རང་ཚོ་གི་ཡིན་ན་ཉན་མཁན་གང་ཟག་ཁོ་རང་གི་ངོས་ལ་གོ་ཡ་མི་འདུག་སྟེ། འདིའི་ནང་ནས་རང་ཚུགས་ཉམས་ཟེར་ཡ་དེ་རྒྱ་ཆེན་པོ་ཅིག་ལ་གོ་དགོས་འདུག་རང་ཟེར་ཡ་དེ་གང་ཟག་འདི་ལ་བསམ་བློ་མ་བཏང་བ་བྱས་ནས། དཔེར་ན་ང་རང་ཚོ་གནས་ས་དེ་འཛམ་བུ་གླིང་ལ་གནས་བསྡད་དེ། རང་གི་འཛམ་བུ་གླིང་། འཛམ་བུ་གླིང་དེ་ང་ཚོ་ལ་བདག་དེ་ཡོད་རེད་བ། འཛམ་བུ་གླིང་ཟེར་ཡ་དེའི་ས་གོ་ལ་དེ། ལུང་པ་ཟེར་འདྲ་བ་གཅིག་དང་མི་ཟེར་འདྲ་བ་གཅིག་ལ། ད་འདི་ལ་བདག་དེ་ཡོད་རེད་ཟེར་ཡོད་མ་རེད་བ། ག་རེ་ཟེར་གི་རེད་ཟེར་དུས་ཙང་ནས་ང་ཚོས་འཛམ་བུ་གླིང་པ་ཟེར་གི་འདུག་བ། གངས་ཅན་པ་ཟེར་གི་འདུག་བ། དེ་འདྲ་ཡིན་དུས་ཙང་ནས་ང་ཚོ་ཚང་མ་ལ་བདག་དབང་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་སྤྱིར་ནས་རང་ཚུགས་ཟེར་ཡ་དེ་རྒྱ་ཆེ་ས་ལ་བསམ་བློ་བཏང་ནས་འཛམ་བུ་གླིང་གི་རང་ཚུགས་མ་ཤོར་བ་ཞིག་རང་ཚུགས་མ་ཤོར་བ་ཅིག་ཤེས་དགོས་རེད། ད་དེ་རྒྱ་ཆེན་པོ་ལ་བསམ་བློ་བཏང་བ་ཡིན་ན། འཛམ་བུ་གླིང་ནས་ཚུར་ཡོང་བ་ཡིན་ན་ཨ་ནི་སོ་སོའི་རྒྱལ་ཁབ་ཀྱི་རང་ཚུགས་མ་ཤོར་བ་ཤེས་དགོས་རེད། རྒྱལ་ཁབ་ཀྱི་ནང་ནས་ཨ་ནི་སོ་སོའི་ད་བསྡད་ས་གི་ས་གནས་ཀྱི་རང་ཚུགས་མ་ཤོར་བ་ཟེར། དེ་ནས་སོ་སོའི་ཁྱིམ་ཚང་། ཨ་ནི་ནང་མི། ཨ་ནི་སོ་སོ། དེ་འདྲ་ཟེར་ནས་དང་པོ་རྒྱ་ཆེ་ས་རང་ཚུགས་ཟེར་ཡ་དེ་ཕར་འགྲོ་གི་འདུག་འདིའི་ནང་ནས་རང་གི་ཚུགས་ཤོར་ཟེར་ཡ་དེ་གང་ཟག་རང་ཉིད་ལ་ད་དེ་གོ་སོང་བ་ཡིན་ན། སྐབས་འདིའི་ངོ་གདོང་གི་ཚིག་ལ་བལྟས་པ་ཡིན་ན་དེ་འདྲ་ཅིག་ལ་གོ་འགྲོ་ས་རེད་བ། ཁོ་དངོས་བསྟན་དང་ཤུགས་བསྟན་ཟེར་གཉིས་ཡོད་རེད། དངོས་བསྟན་གྱི་ཐོག་ནས་རང་ཚུགས་ཟེར་ཡ་དེ་གང་ཟག་ཁྱོད་རང་ལ་གོ་ཆོག་གི་ཡོད་རེད་དེ། དེའི་གི་ཚིག་གི་ཤུགས་ལ་ག་རེ་བསྟན་གྱི་ཡོད་རེད་ཟེར་དུས་ཙང་ནས་དེ་ཙམ་མ་ཡིན་པ། ཁྱོད་རང་བསྟན་ས་དེ་མི་ཚང་དེ་ལ་བསྟན་ཡོད་རེད། མི་ཚང་དེ་ ལུང་པ་དེ་ལ་བརྟེན་ཡོད་རེད། འདི་བསྡད་སའི་ལུང་པ་ས་གནས་ཀྱི་ལུང་པ་དེ་ལ་བརྟེན་རེད། འདི་ལུང་པ་དེ་ཁྱོད་རང་བསྡད་སའི་རྒྱལ་ཁབ་ལ་བརྟེན་ཡོད་རེད། རྒྱལ་ཁབ་དེ་འཛམ་བུ་གླིང་ལ་བརྟེན་ཡོད་རེད་བ། དེ་འདྲ་ཡིན་དུས་ཙང་ནས་ཤུགས་བསྟན་ལ་འཛམ་བུ་གླིང་ལ་གོ་ཆོད་པ་ཅིག་དང་། ཨ་ནི་སོ་སོའི་ལུང་པ་ལ་གོ་ཆོད་ཡ་ཅིག་དང་། སོ་སོའི་ནང་མི་ལ་གོ་ཆོད་ཡ་ཅིག་དང་དེ་འདྲ་རེད་འདུག་བ། དེ་འདྲ་ཡིན་དུས་ད་ནི་རང་ཚུགས་ནི་མི་ཁྱད་ནོར་རེད་ཟེར། ད་འདི་ལ་ངས་ག་འདྲ་བཤད་གི་ཡིན་ཟེར་ན། ད་ལྟ་ང་རང་ཚོ་ཁྱེད་རང་ཚོ་སྐད་ཆ་བཤད་ས་དེ། ཚང་མ་བོད་པ་ཡིན་དུས་ཙང་ནས། ད་ངས་ཁ་རྩ་རྒྱུས་ས་དེ་བཞག་དགོས་ལས་དམིགས་ཡུལ་ར་དེ་འདྲ་ཅིག་རང་ཡིན། དེང་སང་སྤྱིར་ང་རང་ཚོ་དུས་སྙིགས་མ་ཟེར་དགོས་ར། དུས་སྙིགས་མ་འདི་འདྲ་ཅིག་གི་སྐབས་སུ་དང་། ལྷག་པར་དུ་ད་དུས་རབས་21་པ་དང་དེའི་ནང་ནས་ད་ད་ལོའི་ལོ་དེ་ལ་ཨ་ནི་རྐྱེན་དང་དཀའ་ངལ་དང་ད་མང་པོ་ཅིག་འཕྲད་ཡོང་དུས་སྐབས་སུ། མི་མང་པོ་ཅིག་ཨ་ནི་ཁོ་རང་ཚུགས་མེད་པ་དེ་འདྲ་ཆགས་འགྲོ་གི་འདུག་བ། ཨ་ནི་ལྷག་པར་དུ་ང་ཚོའི་ཕྱི་ལོགས་ལ་བསྡད་ཡ་ལས་བོད་པ་དེ་ཚོ་ངས་ཨེ་འདྲ་སེ་བཏང་འདུག་དུས། དྲང་བདེན་མེད་དེ་ལས་ཅིག་དང་། དྲང་བདེན་མེད་དུས་ཙང་ནི་དྲང་བདེན་གྱི་ལྡོག་ཕྱོགས་གཡོ་སྒྱུ་དང་སྐྱག་རྫུན་དང་མགོ་སྐོར་དང་མ་རབས་དང་དེ་འདྲའི་གི་ལྡོག་ཕྱོགས་དེ་གས་ཨ་ནི་ང་རང་ཚོའི་རང་ཚུགས་དེ་ཤོར་འགྲོ་གི་འདུག་ཟེར། རང་ཚུགས་ཤོར་ཟེར་ན་ང་རང་ཚོ་བོད་ཀྱི་རང་ཚུགས་དེ་ཤོར་འགྲོ་གི་འདུག་ཟེར། གང་ཟག་གི་རང་ཚུགས་དེ་ཤོར་དེ་ཤོར་བཤད་མ་དགོས་པ་རེད་བ། དེ་བོད་ཁོ་རང་གི་རང་ཚུགས་དེ་བརླག་འགྲོ་གི་འདུག་ཟེར། དེ་ངས་རྒྱུས་ས་ཁ་ཤས་ཅིག་ལ་འབྲེལ་བ་ཡོད་རྒྱུ་ཅིག་དེ་འདྲ་ཞིག་ཞུ་གི་ཡིན། ད་ལྟ་ང་ཚོས་དངོས་དོན་གྱི་རྒྱུས་ས་ལ་མར་བབས་པ་ཡིན་ན། ང་ཚོ་སྐྱབས་བཅོལ་བ་རེད། ད་ལྟ་ཕྱི་ལོགས་ལ་བསྡད་ཡོད་རེད། ཁོ་རང་གཞིས་དབང་སྟབས་བསྟུན་གྱི་ལུང་པ་ཅིག་ལ་བསྡད་ཡོད་རེད། ཨ་ནི་དེ་ཡང་ང་ཚོའི་གཏིང་ས་ལྕགས་ས་འདྲ་དེ་ཁོ་རང་དེ་སྔ་ཡང་ད་ལོ་60་གི་རིང་ན་གོང་ས་སྐྱབས་མགོན་ཡིད་བཞིན་ནོར་བུ་ད་དེ་གའི་མ་གཅིག་གི་བུ་ལ་བརྩེ་བ་ནང་བཞིན་བྱས་ནས་ང་རང་ཚོ་ད་བར་དུ་ལྟ་སྐྱོང་བྱས་ནས། དེའི་ཐུགས་རྗེ་བཀའ་དྲིན། དེའི་གསུང་གི་བཀའ་དྲིན། དེའི་སྐུ་ཡི་བཀའ་དྲིན། དེའི་ཐུགས་ཀྱི་བཀའ་དྲིན། སྐུ་གསུང་ཐུགས་ཀྱི་བཀའ་དྲིན་དང་། ཐ་ན་དེའི་མིང་དང་ཏཱ་ལའི་བླ་མ་ཟེར་ཡ་མཚན་གྱི་བཀའ་དྲིན། དེ་འདྲའི་བཀའ་དྲིན་གྱི་སྐྱབས་འོག་ལ་ང་ཚོས་ད་དེ་སྔར་ཕན་ཆོད་ཡིན་ན་དེ་འདྲ་ཟེར་ནས་བསྡད་དེ་རེད་ད། ད་དེ་འདྲ་ཞིག་བསྡད་བསྡད་ལས་སྐབས་སུ་ང་ཚོའི་དམིགས་ཡུལ་གྱི་དགོས་པ་ངོ་མ་དེ་ག་རེ་ག་རེ་རེད་ཟེར་དུས་ཙང་ནས། དམིགས་ཡུལ་གྱི་དགོས་པ་ངོ་མ་དེ་ང་ཚོ་ལ་དཔེ་མ་སྲིད་གདོང་ལེན་བྱེད་རྒྱུ་གི་དཀའ་ངལ་ཆེན་པོ་ཅིག་ད་དངོས་གནས་དྲང་གནས་ཧ་ཅང་དཀའ་ངལ་ཆེན་པོ་ཅིག་ཉམ་ཆུང་གི་བོད་པ། མི་རིགས་ཉུང་ཉུང་། རྒྱལ་ཁབ་ཆུང་ཆུང་། ཤེས་ཡོན་དང་ཡར་རྒྱས་སློབ་སྦྱོང་གང་ཡང་མེད་པ་ཅིག་ལ་ལས་དང་ག་འདྲ་ཅིག་གི་དབང་གིས་སོང་ན་དཔེ་མ་སྲིད་གདོང་ལེན་བྱེད་རྒྱུ་གི་དཀའ་ངལ་ཆེན་པོ་ཅིག་ང་ཚོའི་མདུན་ལ་ལྷགས་བསྡད་རེད་ད། ད་དེ་གདོང་ལེན་བྱེད་ལ་ཡོང་ནི་སྐབས་སུ་ཨ་ནི་དེའི་གདོང་ལེན་བྱེད་སྟངས་དེ་ལ་མིའི་བསམ་བློ་གཏོང་སྟངས་དང་ལས་ཀ་ལས་སྟངས་དང་བྱེད་སྟངས་སྤྱོད་སྟངས་ཀྱི་ཐོག་ནས། ཨ་ནི་མ་འགྲིག་པ་དཔེ་མང་པོ་ཅིག་ང་རང་གི་འགྲོས་སུ་ཕར་བཏང་འདུག་དུས་བྱེད་སྟངས་ལས་སྟངས་དེ་འདྲ་ནོར་བསྡད་རྒྱུ། ནོར་ཟེར་ན་ཡང་འདྲ། ཨ་ཁ་དེ་མ་ཟེར་ན་དེ་མ་ལབ་ན་བསམ་པ། ད་ལྟ་ང་ཚོའི་ཁ་ཚ་དགོས་གཏུགས་གི་ད་ལྟ་ང་ཚོའི་ཅིག་ཁ་ཚ་དགོས་གཏུགས་གི་དེ་བྱས་ན་ང་ཚོའི་སྤྱི་དེ་ལ་གནོད་ས་རེད་བ། དེ་ལབ་ན་ང་ཚོའི་སྤྱི་ལ་གནོད་ས་རེད་བ། དེའི་སྒང་ནས་བཞུགས་བསྡད་ལས་སྐྱབས་མགོན་ཡིད་བཞིན་ནོར་བུའི་སྐུ་གསུང་ཐུགས་དང་ལྷག་པར་དུ་ཐུགས་ལ་ཕོག་ས་མ་རེད་པས་བསམ་བསམ། ད་དེང་སང་དེ་འདྲ་མང་པོ་མཐོང་རྒྱུ་དང་ཐོས་རྒྱུ་མང་པོ་ཅིག་ད་དངོས་ཤུགས་བརྒྱུད་གསུམ་ནས་ཡང་འགྲོ་བསྡད་ཀྱི་འདུག་བ། མཐོང་རྒྱུ་འདུག་ཐོས་རྒྱུ་འདུག་ཨ་ནི་དེ་འདྲའི་བྲིས་བཞག་རྒྱུ་མང་པོ་འདུག་བ། མཚམས་མཚམས་ནས་ཅིག་ད་དངོས་གནས་སྐྱབས་བཅོལ་བ་མི་ཚེ་གཅིག་སྐྱིད་ནས་ང་རང་ཚོ་ས་ལག་མཐིལ་ཙམ་ཞིག་ང་ཚོ་ལ་བསྟན་རྒྱུ་ཡོད་མ་རེད། ལུང་པ་འདི་ཞིག་ཟེར་ནས་མཛུབ་བཙུགས་ས་ཡོད་མ་རེད། ང་རང་ཚོ་བོད་ཆོལ་ཁ་གསུམ་59་ལོའི་རྒྱ་མིའི་སྲིན་ཕུང་བེར་གས་གཏོར་བ་ནང་བཞིན་ཟེར་ན་གཏོར་ནས་སྐབས་སུ། ང་དབུས་གཙང་ཡིན། ཁོ་ཨ་མདོ་ཡིན། ང་མདོ་སྟོད་སྨད་ཡིན་ཟེར་ན་སྐད་ཆ་བཤད་ས་རག་ཡོད་མ་རེད། ང་ཆོས་ལུགས་གཅིག་ཆེན་ཡིན་མིན་མེད། ཁོ་བླ་ཆེན་མི་ཆེན་དཔོན་ཆེན་ཟེར་ནས་ཁོ་ཙི་གེ་མགོ་དཀྲུགས་པ་ནང་བཞིན་ཟེར་ནས་ང་ཚོ་ཚང་མ་ཡོད་རེད་ཟེར་ནས་འཆམ་རྒྱུ་ཅིག་རེད་བ། དེ་ལྟར་ས་མཐའ་ལ་སླེབས་ཚར་དུས་སྐྱབས་མགོན་ཡིད་བཞིན་ནོར་བུ་གི་ཁོ་རང་གི་བཞུགས་ས་གི་ད་ལྟའི་བཞུགས་ས་ཕོ་བྲང་དུ་ཁྱེད་རང་ཚོ་ད་ནམ་རྒྱུན་དོ་སྣང་གནང་གི་ཡོད་ན་མེད་ན་མི་ཤེས་ཏེ། ང་ནམ་ཞག་རྒྱུན་དུ་མཚམས་མཚམས་ན་དེ་འདྲ་ཞིག་དམིགས་བསལ་མཇལ་ཁ་འདྲ་ཞུ་ལེ་སྐབས་སུ། བཞུགས་ས་དེ་ཚོ་ལ་འདྲ་ཞིག་ལྟ་རྟོག་བྱེད་ཀྱི་ཡོད། ཅིག་ས་དབང་འདྲ་ཅིག་ཞུས། བཀའ་མོལ་ཅིག་ཞུས། མར་ལོག་མ་ཡོང་བ་བྱས། མཚམས་མཚམས་ན་འདྲ་ཞིག་བཞུགས་ས་དེ་ཚོ་ལ་ལྟ་དུས་ས་ནས་སྐྱ་ཤོག་རྐྱང་རྐྱང་ནང་ནས་བཞུགས་དེར་རྒྱལ་བ་རིན་པོ་ཆེ་ད་ལྟ། སྐྱ་ཤོག་ལ་གཡས་བརྒྱབ་ནས་རྩི་ཐོག་ལ་རྩི་བཏང་ན་དེ་འདྲ་ཟེར་ནས་དེ་འདྲ་ཐབས་སྐྱོ་བོ་ཟེར་ནས་རང་དུ་ཕར་བློས་བཏང་ནས་ང་རང་ཚོ་ལ་ད་མ་གཅིག་གི་བུ་ལ་བརྩེ་བ་ནང་བཞིན་དེ་འདྲ་ཟེར་བཀའ་དྲིན་བསྐྱངས། དེ་ལས་དེའི་སྐྱབས་འོག་ལ་ད་ང་རང་ཚོ་ད་ལྟ་གནས་བཞིན་པའི་སྐབས་སུ་ཨ་ནི་ཁ་ཤས་ཅིག་གིས་ད་དེ་ལ་ ད་རྡོག་རྡོག་ཕར་བཤད་བཞག་པ་ཡིན་ན་ཆོལ་ཁ་དང་ཆོས་ལུགས་ཀྱི་འཐེན་འཁྱེར་བྱས་ནས་འདྲ་མི་འདྲ་ཁོ་རང་བསམ་བཞིན་དུ། ད་དངོས་སུ་དེ་འདྲ་ཁ་ནས་དེ་འདྲ་ལབ་ཕོད་པ་ལག་པས་དེ་འདྲ་བྲི་ཕོད་དགོས་ན་བསམ་བསམ། ཨ་ནི་འདྲ་མི་འདྲ་དམངས་གཙོ་དང་ཐོབ་ཐང་དང་ཅིག་ཅིག་ཟེར་རང་དབང་དེ་ཚོ་ཁ་ལ་བཅུག་དགོས་ཟེར་ནས་ད་དཔེ་མ་སྲིད་གད་མོ་ཤོར་དགོས་ཡ་དེ་འདྲ་ཞིག་གི་འདུག་བ། དེ་འདྲ་ཡིན་དུས་ཙང་ནས་དེ་ཚོ་ལ་འབྲེལ་བ་ཡོད་རྒྱུ་ཅིག་ངས་དེ་རིང་དྲང་བདེན་ཟེར་ཡ་དེ་རང་ཚུགས་ཟེར་ཡ་དེ། ཡོད་ས་དེ་ལ་འབྲེལ་བ་ཡོད་རྒྱུ་ཅིག་ངས་དེ་རིང་དེ་འདྲ་ཅིག་བཤད་ན་བསམ་སོང་རེད་བ། ད་དེ་ང་ཚོ་དཔེ་མ་སྲིད་སེམས་པ་སྐྱོ་བོ་རེད་ཤག་ད། དེ་ང་ཚོས་མཐའ་གཅིག་ཏུ་དངོས་གནས་དྲང་གནས་མགོ་ཡི་ནང་ན་ཀླད་པ་ཡོད་མཁན་དང་ཁོག་ཡི་ནང་ན་དྲན་པ་ཡོད་མཁན་གྱི་བོད་པ་ཅིག་ཡིན་པ་ཡིན་ན་དེ་རྩ་ནས་བཟོ་རྒྱུ་མི་འདུག་ད། ངས་དང་པོ་རྒྱ་གར་ལ་སླེབས་པའི་སྐབས་སུ་ཅིག་རྒྱ་གར་གྱི་ཅིག་སྐྱབས་བཅོལ་བ་བོད་པ་དེ་ཚོ་ལ་དཔེ་མ་སྲིད་ཡིད་ཆེས་ཆེན་པོ་ཟེར་ནས་ང་ཚོ་ཡོང་དུས་སྐབས་སུ་ང་ད་ལྟ་98 97ལ་ཡོང་རེད་བ། དེའི་སྐབས་སུ་དཔེ་མ་སྲིད་ཡིད་ཆེས་ཆེན་པོ་ཟེར་ནས་ཧང་སང་ཡ་དངོས་གནས་དྲང་གནས་ཀྱི་དཔེ་ཡིད་ཆེས་ཆེན་པོ་ཟེར་ནས་ཅིག་དེ་འདྲ་ཞིག་ཡོང་ཡིན། ལོ་ཁ་ཤས་ཅིག་ལ་རྡ་རམ་ས་ལ་བསྡད་ཡིན། ཅིག་བསྡད་ནས་བཅར་ནས་སྐད་ཆ་བཤད་ནས་ཨ་འདྲ་ཞིག་རིམ་པས་ཞིག་གཏོང་དུས། ཅིག་ཆོལ་ཁ་དང་ཆོས་ལུགས་ཀྱི་འཐེན་འཁྱེར་འདྲ་ཅིག་ཁ་ནས་ཡར་ལབ་གི་འདུག་འདྲ་མི་འདྲ་ག་ས་ག་ནས་མངོན་གསལ་དོད་པོ་སླེབས་བསྡད་ཀྱི་འདུག་ད་དེ་དཔེ་མ་སྲིད་སེམས་པ་སྐྱོ་བྱུང་སོང་། ད་དེ་མི་དགོས་པ་ཅིག་ད་ཧ་ཅང་དངོས་གནས་དྲང་གནས་ང་ཚོའི་བོད་སྤྱི་ལ་བསམ་བློ་བཏང་ན་ལྷག་བསམ་རྣམ་པར་དག་པ་ཡོད་མཁན་ཅིག་ཡིན་ན་ད་དེ་ཡིན་གཅིག་མིན་གཉིས་ད་དེ་གི་དཔེ་མ་སྲིད་ང་ཚོ་ལ་གནོད་ཀྱི་ཡོད་རེད་ད། དེ་འདྲ་ཡིན་དུས་ཙང་ནས་དེ་ཚོའི་སྐོར་ལ་ང་ཚོས་བསམ་བློ་བཏང་ཡ་ད་གལ་ཆེན་པོ་རེད་ཤག་སྤྱིར་བཏང་ད་ལྟ་འདི་ཆོས་གྲོགས་ཀྱི་གླེང་སྟེགས་ཡིན་དུས་ཙང་ནས་སྤྱིར་བཏང་ད་མ་འོངས་པ་ལ་ཆོས་བཤད་གི་ཡིན་རེད་བ། ཆོས་རྐྱང་རྐྱང་བཤད་གི་ཡིན་མ་གཏོགས་དེ་སྲིད་དོན་དང་དེ་ཚོའི་སྐོར་ལ་ཚིག་གཅིག་དེ་ནང་ནས་ཞེ་དྲག་བཤད་གི་མིན། དེ་ཡིན་ན་ཡང་ད་དང་པོ་ཆོས་མ་བཤད་ལ་སྔོན་ལ་ང་རང་ཚོ་མི་གཞི་ཟེར་ཡ་དེ་ག་འདྲ་ཞིག་འགྲོ་གི་འདུག་མི་གཞི། མི་གཞི་དེ་མི་གཞི་ངན་པའི་དབང་གིས་ག་རེ་ག་རེ་བྱེད་ཀྱི་འདུག་ད་དེ་ཚོའི་སྐོར་དེ་ང་ཚོས་ཁ་ནང་དུ་བལྟས་ནས་སོ་སོས་སོ་སོ་ལ་མཛུབ་མོ་བཙུགས་ནས་ཨ་ནི་ཞུ་དག་བཏང་ན་ཡག་པོ་འདུག་ཟེར། འོ་ད་དེ་ངས་དེ་ཞུ་སྙིང་བྲོ་སོང་། ཨ་ནི་དེ་ཡིན་དུས་ཙང་ནས་ད་ང་ན་ནིང་ཡིན་པ་ཡོད། ངས་ང་རང་ལོ་རྒྱུས་ཅིག་ཞུ་གི་ཡིན་རེད་བ། ང་ན་ནིང་རེད། ད་བོ་སི་ཊོན་ན་དེ་དུས་ལོ་ལྟར་རེ་བཞིན་འགྲོ་བསྡད་ཀྱི་ཡོད་རེད། ང་འགྲོ་གི་ཡོད། ཨ་ནི་འགྲོ་ལི་ཞོར་དུ་ནིའུ་ཡོག་ལ་ང་གི་སྤུན་ཀྱག་དེ་འདྲ་ཁ་ཤས་ཅིག་ཡོད་རེད། ཨ་ནི་ཁོང་ཚོས་དགོང་དག་ཁ་ལག་དེ་འདྲ་ལ་སྐད་བཏང་། ཨ་ནི་ཉི་མ་གུང་ཉིན་གུང་ཡང་དེ་འདྲ་ཟ་ཁང་ནང་ནས་ཁྲིད་དེ་འདྲ་ཟེར་དུས། ཨ་ནི་ང་རང་གི་སྔོན་མ་ཆོས་གྲོགས་དང་ཨ་ནི་ཕར་ཚུར་ངོ་ཤེས་པ་དང་དེ་འདྲ་གི་བརྒྱུད་ནས་ད་ལོ་ལྟར་རེ་བཞིན་འགྲོ་བསྡད་རེད། དེ་འདྲ་ཐུག་རྒྱུ་ད་ང་ཚོ་ཕ་ཡུལ་གཅིག་པ་དེ་འདྲ་ཐུག་བསྡད་ཀྱི་འདུག་བ། དེ་འདྲ་སྐད་ཆ་བཤད་ཀྱི་ཡོད། སྐད་ཆ་བཤད་དུས་སྐབས་སུ་ལམ་སང་ཉིད་ནས་ཁོ་རང་དེ་སྲིད་དོན་གྱི་སྐད་ཆ་དེ་གླེང་གི་འདུག་བ། གླེང་ཡ་དེ་དཔེ་ཡག་པོ་རེད། ཁོ་དོ་སྣང་ཡོད་པའི་རྟགས། ཅིག་སེམས་ལ་ན་ན་གླིང་གྲངས་མང་ཟེར་བ་ནང་བཞིན། ཅིག་ལྷག་བསམ་ཡག་པོ་ཡོད་ས་རེད་བསམ་བསམ་འདྲ་ཅིག་གླེང་གི་འདུག་ད་སྐད་ཆ་མགོ་གླེང་ཡོང་དུས་ཙང་ནས་ད་སྐད་ཆ་བཤད་བཤད་བཤད་དེ་འདྲ་བྱེད་དུས། ད་ཆོལ་ཁ་དང་ཆོས་ལུགས་ཀྱི་རྙོག་དྲ་རྐྱང་རྐྱང་རེད་ད། ད་དེ་གི་ནང་ནས་ཕར་སྐད་ཆ་བཤད་ནས་ཨེ་འདྲ་ཨེ་འདྲ་རེད་ཟེར་ནས་འགྲེལ་བཤད་བརྒྱབ་ནས་དེ་འདྲ་བྱས་ན་ཉུང་ཤས་གཉིས་དང་ཉུང་ན་ཡང་དེ་ལ་བཟང་ཅིག་མཐོང་ས་རེད་བསམ་ནས་སུ་གང་ངས་མཐོང་མ་སོང་། ད་དེ་ནང་ནས་ཁོ་རང་ཚོའི་རིགས་མཐུན་ཉི་མ་རྟག་པར་ཆང་འཐུང་མཉམ་དུ་འཛོམས་དེ་མིན་ན་ཅིག་ད་ཚོགས་པ་འདྲ་མི་འདྲ་ནང་ནས་ཨ་ནི་ཟེར་འདྲ་བ་ནང་ནས་ཅིག་སོ་སོ་སྐད་ཆ་བཤད་དེ་ལས་དེའི་གཤིས་ཀ་འདྲ་དེ་ཁོང་ཚོ་ལ་སྦྱར་འདུག་ཨ་ནི་ངའི་མདུན་ནས་དེ་བཤད་བསྡད་ཀྱི་འདུག་ཨ་ནི་ང་ཏོག་ཙམ་ཅིག་མ་དགའ་བ་བྱུང་སོང་། སྐབས་དེ་དུས་སྤྱིར་བཏང་ང་རང་གིས་གང་ཤེས་ཤེས་དེ་ཁོ་རང་ཚོ་ལ་འགྲེལ་བཤད་བརྒྱབ་ཡིན། ཁ་ཤས་ཀྱིས་ཉན་སོང་། ཁ་ཤས་ཀྱིས་ད་དུང་ཉན་གྱི་མི་འདུག་བ། སྐབས་དེ་དུས་ངས་བྲིས་བཞག་རྒྱུ་ཅིག་གི་དེ་འདྲ་ཅིག་རྩོམ་ཅིག་ཡོད་རེད། དེ་ངས་ཁྱེད་རང་ཚོ་ལ་མར་ཅིག་བཀླགས་ཆོག་གི་ཡིན་འདི་ལ། ད་དེ་སྒང་དེ་ནས་སྤྱིར་བཏང་ངས་འདི་ངས་ཉིན་ཐོ་ནང་ལ་བྲིས་བཞག་ཡོད་རེད། ཉིན་ཐོ་དེ་ངས་ཏོག་ཙམ་རྗེས་ནས་ད་འདི་སྐད་ཆ་དེ་བཤད་ཚར་ལས་རྗེས་ལ་ཁྱེད་རང་ཚོ་ལ་དྲ་ཚིགས་སྒང་ངས་བཏང་དགོས། ངའི་ཉིན་ཐོ་ནང་ལ་ཡོད་རེད། ད་དེ་བྲི་དགོས་ལས་ཀྱི་རྒྱུ་མཚན་དེ་རེད། དེ་མར་ཅིག་བཀླགས་བཞག་ན་འགྲིག་ས་རེད། ཉེ་ཆར་ཆོས་ཕྱོགས་ཀྱི་ལས་དོན་འགའ་ཡི་རྐྱེན་ཨ་རིའི་ཤར་ཕྱོགས་ནིའུ་ཡོག་དང་བོ་སི་ཊོན་སོགས་ལ་སོང་། ནིའུ་ཡོག་ནི་བོད་རིགས་མང་ཤོས་འདུ་འཛོམས་བྱེད་ས་ཆབ་སྲིད་ཀྱི་བྲོ་གར་འཁྲབ་ཅིང་། ཆོས་ལུགས་ཀྱི་དབང་བསྐུར་བྱེད་སའི་ས་གནས་གལ་ཆེན་ཞིག་ཀྱང་ཡིན། ང་ནི་ཡུན་རིང་ཁ་བྲལ་དུ་སོང་བའི་ཚ་བོ་དང་ཚ་མོ་སྤུན་མཆེད་དེ་བཞིན་ཕ་ཡུལ་གཅིག་པ་སོགས་དང་མཉམ་དུ་ཆོས་ཕྱོགས་ཀྱི་ལས་འབྲེལ་ཆེ་མིན་ལ་མ་ལྟོས་པར་རེས་གཟའ་སྤེན་པའི་ཉིན་མོ་དུས་ཚོད་མཉམ་དུ་བཅར་ནས་ཇེག་སན་ཧའེ་ཞེས་རྒྱ་གར་མན་ཇུ་ ཀིརྟི་ལ་གཉིས་པ་ལྟ་བུ་དེར་སྤུན་མཆེད་རྣམས་དང་ལྷན་དུ་འཆམ་ཉར་བྱས། ཡུན་རིང་མ་རག་པའི་བོད་ཟས་དེ་ཁ་ལ་ཞིམ་ཀྱང་། ཡུན་རིང་མ་ཐུག་པའི་བོད་པའི་སྲིད་དོན་དང་འབྲེལ་ཆོལ་ཁ་དང་ཆོས་ལུགས་ཀྱི་གཏམ་ངན་དེ་རྣ་བ་ལ་ཧ་ཅང་གཟན་པོ་སོང་། དེང་སང་བོད་རིགས་གཉིས་མཉམ་དུ་ཡོད་པ་ནས་བཟུང་། དེང་སང་བོད་རིགས་གཉིས་མཉམ་དུ་འཛོམས་པ་ནས་བཟུང་སྟེ་ཆོལ་ཁ་དང་ཆོས་ལུགས། དབུ་མ་དང་རང་བཙན། སྤེན་ཚེ་དང་བློ་སེང་སོགས་མཛོ་ཕོའི་ཚོགས་ལངས་18ཀྱི་སར་ཡོད་ཀྱང་ཉེས་སྐྱོན་ལས་རིན་ཆུང་མེད་པའི་དྲི་ངན་གྱི་གཏམ་འཆལ་འདིའི་རིགས་ལ་ཉན་འདོད་གཏན་ནས་མེད། ས་ཆ་གང་དུ་བསྡད་ཀྱང་བོད་དོན་རེད་ཟེར་ན་དབུ་མ་རང་བཙན་གཉིས་ཀྱི་རྩོད་པ་དེ་མི་དགོས། རང་ཉིད་གངས་ཅན་པ་ཡི་སྤྱི་མི་ཞིག་ཡིན་ན་ཆོལ་ཁ་ཆོས་ལུགས་འཐེན་འཁྱེར་ཐབས་སྡུག་དེ་མི་དགོས། ཕ་ས་ཤོར་བའི་སྐྱབས་བཅོལ་བོད་མི་ཞིག་ཡིན་ན་བློ་སེང་སྤེན་པའི་སོག་ཏོག་འཁྲུག་འཛིང་དེ་མི་དགོས། གཟུར་གནས་ལྷག་བསམ་ལྡན་པའི་བོད་མི་ཞིག་ཡིན་ན་རང་གཞུང་རྡོག་རྫིས་གཏོང་བའི་དཔའ་སྐད་དེ་མི་དགོས། རང་ཚུགས་མདའ་ལྟར་དྲང་བའི་སྤྱི་མི་ཞིག་ཡིན་ན་མ་རབས་གཞུ་ལྟར་ལྐུགས་པའི་དྲ་འབུ་རྣམས་མི་དགོས། དགྲ་གཉེན་དབྱེ་འབྱེད་ཤེས་པའི་ཕོ་རྒོད་ཞིག་ཡིན་ན་གྲི་མགོ་ནང་དུ་འཕུར་བའི་ཞབས་འདྲེན་དེ་མི་དགོས། བཙན་བྱོལ་བོད་གཞུང་འདི་ལ་ལྷག་བསམ་ཞིག་ཡོད་ན་ལུང་ཚན་སྐྱིད་སྡུག་མང་པོའི་འཐེན་འཁྱེར་དེ་མི་དགོས། 2019སྤྱི་ཟླ་དྲུག་པའི་ཚེས་པ་11ཉིན་སྦོག་སི་ཊོན་ནས་ད་དེ་འདྲ་ཅིག་བྲིས་ཡིན། འོ་དེ་རེད། ད་དེ་ང་རང་གི་བསམ་ཚུལ་འདྲ་ཅིག་སྐབས་དེ་དུས་དེ་འདྲ་ཅིག་ཡིག་ཐོག་ལ་དེ་འདྲ་ཞིག་བྲིས་ཡིན། ད་དེའི་སྐབས་སུ་ད་དེ་འདྲ་ཞིག་ཁོ་རང་ཚོས་དེ་བཤད་བསྡད་ཀྱི་འདུག་བ། སྤེན་པ་ཚེ་རིང་དང་བློ་བཟང་སངས་རྒྱས་ཞིག་ད་དེ་ཞིག་སྐོར་ད་རྙོག་དྲ་རྐྱང་རྐྱང་ནི་དེ་འདྲ་ཞིག་བཤད་ནས། ད་རྩ་ནས་དགའ་བོ་མ་སོང་། གང་ལྟར་ཀྱང་དེ་ཚིག་དེ་ཚོ་གོ་འདི་རྩ་ནས་ཨ་ནི་དེ་སེམས་ནང་མ་སྐྱིད་པ་ཅིག་བྱུང་སོང་། དེའི་སྐབས་སུ་དེ་འདྲ་ཞིག་བྲིས་བཞག་རྒྱུ་རེད། ཨ་ནི་དེའི་སྔོན་ནས་རེད། ཡང་ཟླ་བ་མ་ད་ལོ་2017ལོ་སྤྱི་ཟླ་11གི་ཏ་རིག་27ལ་ཡང་ངས་རྩོམ་གཅིག་བྲིས་ཡོད་རེད། ད་དེ་དེ་ན་ན་མ་བཀླགས་ཡོད་གི་ཡང་། རྒྱལ་བ་དོན་གྱི་བདག་པོས་ལོ་མང་རིང་དཀའ་བ་བརྒྱ་ཡིས་བསྐྲུན་པའི་རང་གཞུང་འདི། ཁུ་ཚུར་སེན་མོས་རྒྱབ་རྟེན་མ་ཐུབ་ཀྱང་། དམའ་འབེབས་རྡོ་རྗེས་མི་བྱེད་དམ་བཅའ་ཡིན། ཤ་རུས་གདུང་རྒྱུད་གཅིག་ཏུ་མཆེད་པ་དང་། ལས་ཀྱིས་བསྡུས་པའི་ཆོལ་གསུམ་བོད་རིགས་རྣམས། ལ་རྒྱའི་དཔུང་པ་མཉམ་གཤིབ་མ་ཐུབ་ཀྱང་། ནང་ཁུལ་འཐེན་འཁྱེར་མི་བྱེད་དམ་བཅའ་ཡིན། ནང་བསྟན་གཅིག་ཏུ་བརྒྱུས་པའི་བོད་ཆོས་འདི། གཞུང་ལུགས་གདམས་ངག་འཆར་བའི་ཉམས་ལེན་གྱིས། རིས་མེད་བསྟན་ལ་དག་སྣང་མ་ཐུབ་ཀྱང་། ཆོས་སྤང་ལས་ངན་མི་གསོག་དམ་བཅའ་ཡིན། ཕ་ས་དགྲ་བོས་འཕྲོག་ཅིང་ཡུལ་དུ་གྱར། རང་ས་ལག་མཐིལ་ཙམ་ཡང་བསྟན་རྒྱུ་མེད། ད་དུང་ཆོལ་ཁ་ཆོས་ལུགས་འཁྲུག་རྩོད་འདི། སྲོག་འདི་ཐེངས་དགུ་ཆད་ཀྱང་ངས་མི་བྱེད། སྤྱི་དོན་ཡིན་ཟེར་རྐུབ་སྟེགས། སྤྱི་དོན་ཡིན་ཟེར་རྐུབ་སྟེགས་རྩོད་པ་དང་། ལ་རྒྱ་ཡིན་ཟེར་ཆོལ་ཁའི་དཔུང་གདང་སྒྲིག་ཡིད་བཞིན་ནོར་བུའི་སྐུ་ཚེ་ཐུང་ཅན་འདི། ཅི་ལ་ཐུག་ཀྱང་མི་བྱེད་དམ་བཅའ་ཡིན། མདོར་ན་གཡར་པོའི་སྒྱུ་ལུས་ཐོ་ཡོར་འདི། མ་ཞིག་བར་དུ་ཆོལ་གསུམ་བོད་རིགས་ལ། མཚན་སྨད་ཞབས་འདྲེན་ནམ་ཡང་མི་བྱེད་པར། འགྱུར་མེད་སྙིང་ནས་ཁོ་བོའི་དམ་བཅའ་ཡིན། སང་ཨ་རི་ཀ་ལི་ཧྥོར་ནི་ཡ་ནས་2017སྤྱི་ཟླ་11ཚེས་པ་27ལ། ད་དེའི་སྐབས་སུ་2017། ད་དེའི་སྐབས་སུ་དཔེ་མ་སྲིད་འཁྲུག་པོ། དེའི་ལོ་དེ་ལ། འདིའི་སྲིད་སྐྱོང་དང་ད་དེ་ཚོའི་སྐོར་ནས་སང་ཨ་རི་སྐུ་ཚབ་དོན་གཅོད་ཀྱི་འཕོ་འགྱུར་དེ་ཚོ་རྐྱེན་བྱས་ནས། ད་འཛམ་བུ་གླིང་ཁོ་རང་ནི་ང་ཚོ་བོད་པ་ཉུང་ཉུང་ཅིག་གི་ཁོ་ཡོམ་ཡོམ་ལ་སྒུལ་སོང་རེད་བ། དེའི་སྐབས་སུ་ངས་དེ་འདྲ་བྱས་ནས་དམ་བཅའ། སྤྱིར་བཏང་འདིའི་དམ་བཅའ་བྲི་དགོས་ལས་ཅི་ཡིན་འདྲ་དེ་ང་གི་ཆོས་གྲོགས་ཅིག་ཡོད་རེད་རྡ་རམ་ས་ལ། ངེད་གཉིས་ཁ་པར་ནང་ནས་སྐད་ཆ་བཤད་ནས་ཨ་ནི་དེ་གི་དུས་སུ་ང་སེམས་ན་མ་དགའ་བ་འདྲ་ཅིག་བྱུང་། སེམས་ཕམ་འདྲ་ཅིག་བྱུང་སོང་། ཨ་ནི་དེའི་རྐྱེན་བྱས་ནས་བྲིས། དེ་ཡིན་ནས་དེ་རྐྱེན་བྱེད་སྟངས་འབྲི་སྟངས་དེ་ངས་དེ་ནང་བཀོད་མེད། ད་དེ་འདྲ་རེད་ཀྱང་དེ་འདྲ་ཡིན་དུས་ཙང་ནས་དྲང་བདེན་དང་རང་ཚུགས་ནི་མི་ཡི་ཁྱད་ནོར་ཡིན། ད་དེ་དཔེ་མ་སྲིད་གལ་ཆེན་པོ་རེད་ཀྱང་ང་ཚོ། སྤྱིར་བཏང་བྱ་བ་དང་ལས་ཀ་ག་འདྲ་ཅིག་བྱེད་པ་ཡིན་ན་ཡང་། ཨ་ནི་རང་གི་རྣམ་དཔྱོད་ཀྱི་ཐག་བཅད་ནས་རྣམ་དཔྱོད་དེའི་རྗེས་སུ་འབྲང་བ་ལས་མ་གཏོགས། ཨ་ནི་མིའི་བླུན་པོ་གི་རང་ལས་དམའ་ས་ཅིག་དང་རང་ལས་ཤེས་ཚད་དམའ་ས་ཅིག་དང་རང་ལས་རྣམ་དཔྱོད་ཞན་ས་ཅིག་གི་རྗེས་སུ་འབྲང་མི་ཉན་གསུངས་ཡོད་རེད། ད་དཔེར་ན་དགེ་འདུན་ཆོས་འཕེལ་གྱིས་ག་འདྲ་གསུངས་ཡོད་རེད་ཟེར་ན། བླུན་པོ་རང་གི་རྗེས་སུ་མི་འབྲང་ཡང་། རང་ཉིད་བླུན་པོའི་རྗེས་སུ་མི་འབྲང་བ། དེ་ནི་མཁས་པའི་དམ་ཚིག་དང་པོ་སྟེ། སྲོག་ལ་བབ་ཀྱང་འབད་པས་བསྲུང་བར་གྱིས། ད་དེ་དགེ་འདུན་ཆོས་འཕེལ་ཁོ་རང་གི་རྩོམ་གྱི་ནང་ན་དེ་འདྲ་ཞིག་གསུངས་རེད། ད་བླུན་པོ་ཟེར་ཡ་ཟེར་ན་ད་སོ་སོའི་སྐྱེ་བོའི་བླུན་པོ་དང་། ཨ་ནི་མཁས་བླུན་གྱི་བླུན་པོ་ཟེར་ཡ་དེ་ད་དེ་འདྲ་བླུན་པོ་ལ་མང་པོ་ཡོད་ར། ད་འདིའི་ནང་ནས་བླུན་པོ་ཟེར་ཡ་དེ་གང་ཡང་མི་ཤེས་མཁན། ཨ་ནི་རྗེ་བདག་ཉིད་ཆེན་པོས་གསུངས་པ་ནང་བཞིན། ང་སེམས་ཀྱི་དབང་དུ་སོང་། སེམས་ཉོན་མོངས་ཀྱི་དབང་དུ་སོང་གསུངས་པ་ནང་བཞིན་རེད། ང་ཚོས་སེམས་ལ་ཡིད་ཆེས་ཟེར་གྱི་ཡོད་རེད། སེམས་ལ་ཨ་ནི་རྣམ་པ་གཉིས་འདུག་བ། ཉོན་མོངས་ཀྱི་སེམས་གཅིག་དང་ཉོན་མོངས་མ་ཡིན་པའི་སེམས་གཉིས་ཡོད་དུས་ཙ་ནས། ཉོན་མོངས་ཀྱི་སེམས་དེ་ཨ་ནི་མ་རིག་པ། ཁོ་རང་དང་པོ་མ་རིག་པས་བསླད་སོང་དུས་ཙ་ནས། ཨ་ནི་མ་རིག་པ་དེའི་བླུན་པོ་ཟེར་ན་འདྲ། མ་རིག་པ་གཏི་མུག་དེའི་དབང་དུ་རྗེས་སུ་འབྲང་གི་ཡོད་རེད་བ། དེ་འདྲ་ཡིན་དུས་ཙ་ནས་དེ་གཏི་མུག་གི་དབང་གིས་རྗེས་སུ་འབྲང་དེ་ལས་གང་ཟག་དེ་གི་རྗེས་སུ་འབྲང་ཉན་གི་མ་རེད། བྱུང་བ་ཡིན་ན་ཨ་ནི་གྲོགས་པོ་བཟང་པོ་རང་ལས་ལྷག་ས་ཅིག་གི་ཨ་ནི་བསླབ་པ་རང་ལས་དགེ་ས། རྣམ་དཔྱོད་རང་ལས་ཆེ་ས། ཤེས་ཡོན་ཡང་རང་ལས་ཆེ་ས་ཅིག་དེ་འདྲ་ཅིག་གི་གྲོགས་པོ་བཟང་པོ་ཟེར་ཡ་དེ་དེ་འདྲ་ཅིག་གི་རྗེས་སུ་འབྲང་། ཨ་ནི་གྲོགས་པོ་བཟང་པོ་དེ་གི་བསླབ་བྱ་བརྒྱབ་ནས་དེ་ཨ་ནི་ཉམས་སུ་བླངས། ལག་ལེན་བསྟར་ནས་ཨ་ནི་སོ་སོའི་སེམས་ཀྱི་ནང་ནས་ཨ་ནི་རྣམ་དཔྱོད་རྩལ་དུ་བཏོན་འདུག་ན། སོ་སོའི་རྣམ་དཔྱོད་བེད་སྤྱོད་བཏང་ནས་ཨ་ནི་དེ་རྗེས་སུ་འབྲང་དགོས་རེད་གསུངས་ཡོད་རེད། འོ་དེ་འདྲ་རེད་འདུག་བ། དེ་ཡིན་དུས་ཙ་ནས་དེ་ག་ནང་བཞིན་སྤྱོད་འཇུག་གི་ནང་ནས་ཡང་དེ་འདྲ་གསུངས་ཡོད་རེད། དང་པོ་འབྱོར་བ་བརྟགས་ནས་ནི། བརྩམ་མམ་ཡང་ན་མི་བརྩམ་བྱ། མ་བརྩམས་པ་ཉིད་མཆོག་ཡིན་ཏེ། བརྩམས་ནས་ལྡོག་པར་མི་བྱའོ་ཟེར། བྱ་བ་དང་ལས་ཀ་ག་རེ་ཡིན་ན་ཡང་དཔེ་མ་སྲིད་བརྟན་པོ་བྱེད་དགོས་རེད་ཟེར་གི། ད་དེ་རྟགས་བསྟན་གི་ཡོད་རེད། དེ་གསུང་གི་ཡོད་རེད། བྱ་བ་ལས་ཀ་ཁྱོད་རང་ནམ་ཞག་རྒྱུན་དུ་ཆོས་དང་འཇིག་རྟེན་གྱི་ག་རེ་འགོ་བརྩམ་གི་ཡོད་ན་ཡང་། དང་པོ་ཨ་ལས་མ་ལས་ཀ་དེ་འགོ་མ་རྩོམ་ལ་སྔོན་ན་དེ་ང་རང་གི་ངོས་ནས་སྒྲུབ་ཐུབ་ས་རེད་ཡ་མ་རེད། དཔེར་ན་གྲྭ་པ་བླ་མ་འདྲ་ཅིག་ལ་དཔེ་བཞག་ན། ད་ང་ཚོ་འདྲ་ཅིག་ལ་དཔེ་བཞག་པ་ཡིན་ན། ད་ང་ཚོས་དཔེ་མ་སྲིད་བློས་བཏང་ཆེན་པོ་ཟེར་བཞག་རྒྱུ་རེད་བ། ད་དུས་རབས་21པ་འདིའི་ནང་ནས་མི་ཚེ་གཅིག་གི་གྲྭ་པ་གཅིག་གི་བློས་བཏང་ཟེར་ནས་གྲྭ་པ་ལམ་ནས་ཞུགས་རེད་ཟེར་ན། དངོས་གནས་ཟེར་ན་ད་ལྟ་དཔེ་མ་སྲིད་མི་ཚེ་དེ་བློས་བཏང་ཆེན་པོ་རེད་འདུག་བ། ད་དེང་སང་ཕྱི་དངོས་པོའི་འདོད་ཡོན་དང་ལྷག་པར་དུ་ཅིག་ད་ག་རེ་ཟེར་དགོས་རེད། ཅིག་བརྩེ་བ་དང་བརྩེ་དུང་དང་ལ་སོགས་པ་དེ་འདྲ་ཁོ་རང་རྦད་དེ་བརྒྱ་ཆ་100་མི་ཚེ་དེ་ལ་ཁོ་བློས་བཏང་བཟོས་བཞག་རྒྱུ་རེད་བ། ད་དེ་འདྲ་ཞིག་ལས་སྐབས་སུ་དང་པོ་དེ་འདྲ་ཅིག་གི་ཆོས་སེམས་བརྟན་པོའི་ཐོག་ནས་བློས་བཏང་ཟེར་བཞག་ཡས་དེ་མཐར་ཕྱིན་ཐུབ་ས་རེད་བ་མ་རེད། བློས་བཏང་བཞག་རྒྱུ་དེ་དམ་བཅའ་དེ་བརྟན་པོ་བྱས་ནས་མི་ཚེ་དེ་ལ་ཉར་ཐུབ་ས་རེད་བ་མ་རེད། དང་པོ་འབྱོར་བ་བརྟགས་ནས་ནི། རང་གི་འབྱོར་བ་ལ་རང་གི་ནུས་པ་ལ་བརྟག་དཔྱད་བྱས་ནས་ཨ་ནི་ལས་ཀ་དེ་མ་བྱས་ལ་སྔོན་ན། ད་ཆོས་དང་འཇིག་རྟེན་གྱི་ལས་ཀ་དང་བྱ་བ་ཆེ་ཆུང་ཚང་མ་ལ་དེ་གོ་ཆོག་གི་རེད། བརྩམ་མམ་ཡང་ན་མི་བརྩམ་བྱ་ཟེར། ད་ཁྱོད་རང་གིས་སྒྲུབ་ཐུབ་ས་རེད་ན་དེ་བརྩམ། སྒྲུབ། ཨ་ནི་གལ་སྲིད་སྒྲུབ་ཐུབ་ས་མ་རེད། དེ་འགྲིག་ས་མ་རེད། ང་རང་གིས་དེ་ལྕོགས་ས་མ་རེད། ཡོང་ས་མ་རེད་བསམ་པ་ཡིན་ན་ཨ་ནི་བརྩམ་ཉན་གི་མ་རེད་ཟེར། བྱ་བ་དེ་འགོ་བཟུང་ཉན་གི་མ་རེད་ཟེར། མ་བརྩམས་པ་དེ་མཆོག་ཉིད་དེ་ཟེར། ད་ཁྱོད་རང་གལ་སྲིད་མ་བརྩམས། བྱ་བ་དེ་ལས་ཀ་ལ་མ་ཞུགས་ལ་སྔོན་ན་གལ་ཆེ་གི་མ་རེད། ཁྱོད་རང་བཞག་བཞག་ན་འགྲིག་གི་རེད་ཟེར། ཡག་པོ་རེད་བ་ཟེར། གལ་སྲིད་ཁྱོད་རང་གིས་བརྩམས་ཚར་ལས་རྗེས་ནས་བརྩམས་ནས་ལྡོག་པར་མི་བྱའོ་ཟེར། བརྩམས་ལྡོག་ཟེར་ཡ་དེ། དཔེར་ན་བྱ་བ་དེ་ལས་ཀ་དེ་འཕྲོ་མ་སྐྱོང་བ་བྱས་ནས། འོ་དེ་འདྲ་ཞིག་གཡུག་བཞག་པ་ཡིན་ན་འགྲིག་གི་མ་རེད་ཟེར། དཔེར་ན། ད་དགེ་འདུན་པ་གཅིག་ལ་ཡིན་ན་དཔེ་གཅིག་བཞག་པ་ཡིན་ན། ནམ་ཞག་རྒྱུན་དུ་ང་རང་གི་དེ་ཚིག་དེ་ང་རང་ལ་བསམ་བློ་བཏང་གི་ཡོད་བ། ད་ང་མི་ཚེ་དེ་ལ་གྲྭ་པ་གི་ཆོས་སེམས་བརྟན་པོ་བྱས་ནས། ལྷ་བླ་མའི་མདུན་ནས་ངས་ཁས་བླངས་རེད། རྩ་བའི་བླ་མའི་མདུན་ནས་ངས་ཁས་བླངས་རེད། ཕ་མ་དྲིན་ཆེན་ཕ་མའི་མདུན་ནས་ངས་ཁས་བླངས་རེད། མི་ཚེ་དེ་ལ་ངས་ཁས་བླངས་དེ་འདྲ་ཅིག་ངའི་མི་ཚེ་དེ་ལ་བཟོ་མྱོང་ཡོད་མ་རེད་ད། དཀོན་མཆོག་དཔང་དུ་བཙུགས་ཟེར་ཡ་དེ་བཟོས་རེད་ད། དཀོན་མཆོག་དཔང་དུ་བཙུགས། ཨ་ནི་བླ་མ་དཔང་དུ་བཙུགས། ཕ་མ་ལ་ཁས་བླངས་ནས་ད་དེ་འདྲ་ཅིག་བཟོས་བཞག་རྒྱུ་རེད་བ། དེ་འདྲ་ཡིན་དུས་ཙང་ནས་དེ་ཆོས་སེམས་བརྟན་པོ་དེ་བཟོས་བཞག་རྒྱུ་དེ་ལས་སླ་པོ་ཞིག་ནས་གཡུག་བཞག་རྒྱུ་ཅིག་རེད་མི་འདུག་བ་བསམ། བརྩམ་མམ་ཡང་ན་མི་བརྩམ་བྱ། མ་བརྩམས་པ་ཉིད་མཆོག་དེ་མཆོག་ཡིན་ནོ་ཟེར། བརྩམས་ནས་ལྡོག་པར་མི་བྱའོ་ཟེར། ད་དེ་འདྲ་རེད་བཞག་དེ་ཡང་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་གི་ལས་ཀ་ག་རེ་འདྲ་ཅིག་བྱས་པ་ཡིན་ན་ཡང་། ཆོས་དང་འཇིག་རྟེན་གྱི་ལས་ཀ་ག་རེ་འདྲ་ཅིག་བྱས་པ་ཡིན་ན་ཡང་། ལས་ཀ་དེ་ཨ་ནི་བརྟག་དཔྱད་བྱས་ནས། བརྟག་དཔྱད་བྱས་ནས་དེའི་རྗེས་སུ་འབྲངས་ནས། ཨ་ནི་དེ་ལས་ཀ་དེ་ཚགས་ཚུད་པོ་ཡོང་བ་དང་ཡར་རྒྱས་ལ་འགྲོ་ཡག་དང་། ཨ་ནི་གོང་འཕེལ་ལ་འགྲོ་བ་དང་མཐར་ཕྱིན་པ་འགྲོ་ཡག་ད་དེ་ཚོ་ང་ཚོ་དཔེ་གལ་ཆེན་པོ་རེད་ཤག་ད་དེ་ལ་འབྲེལ་བ་ཡོད་རྒྱུ་ད་དེ་ལ་ཤུགས་དངོས་སུ་དེ་གོ་ཆོག་གི་རེད། ཤུགས་བསྟན་ལ། ད་ཁྱེད་རང་རྣམ་པ་ཚང་མ་བོད་པ་རེད། ང་ཡང་བོད་པ་རེད། ང་རང་ཚོ་ཚང་མ་བོད་པ་རེད། རྡོག་རྡོག་བཤད་དུས་ཙ་ནས་ང་རང་ཚོ་ཚང་མ་སྐྱབས་བཅོལ་བ་རེད་ད། འཁྱམ་པོ་བ་རེད། ང་རང་ཚོ་ཚང་མ་ཕྱི་ལོགས་ལ་འཁྱམས་བསྡད་མཁན་དེ་འདྲ་ཅིག་རེད་ད། ག་ཚད་བཤད་ན་ཡང་། ང་ཨ་རི་ལ་བསྡད་ཡོད་བསམ་པ། ད་ལུང་པ་འདི་ངའི་ཡིན་བསམ་པ། ད་མ་རྩ་ཧ་གོ་མེད། ང་རང་འདྲ་ཅིག་ཡིན་ན། འཛམ་བུ་གླིང་ས་ཆ་ག་ཚད་སོང་། རྒྱལ་ཁབ་ག་ཚད་ཡག་པོ་ལ་འགྲེམས་ག་ཚད་བྱས་ན་ཡང་། ལྷག་པར་དུ་སྐྱབས་བཅོལ་བ་ཡིན་བསམ་པ་གི་ཚོར་བ་དེ་ཚུར་སླེབས་དགོས་འདུག་དཔེར་ན་ཨ་རི་གི་ལུང་པ་དང་ང་བསྡད་ས་འདྲ་ནི་ས་ཆ་ཧ་ཅང་སྐྱིད་པོ་ཅིག་ལ་བསྡད་ཡོད་རེད། དངོས་གནས་དྲང་གནས་དཔེ་སྐད་གྲགས་ཆེན་པོ། ཨ་ནི་ཆ་རྐྱེན་དཔེ་ཡག་པོ་ཞིག་བསྡད་ཡོད་རེད་དེ། བསྡད་ཡོད་རེད་དེ་ཡིན་ན་ཡང་། ཁོ་རང་ཡོང་ས་ཁུངས་དེ་ཡོང་སྟངས་དེ་ད་ཁྱེད་རང་ཚོ་འདྲ་ཡིན་ན་མང་ཆེ་ཤོས། ད་ག་རེ་ཟེར་གི་རྒྱ་དང་དེ་འདྲ་བྱས་ནས་སྔོན་མ་59་ལོ་ཡར་ཡོང་རྒྱུ་དེ་ད་ག་འདྲ་ཡིན་ན་ད་ང་རྗེས་ནས་ཡོང་རེད་བ། བོད་ཀྱི་གནས་སྟངས་ཚང་མ་མིག་གིས་མཐོང་རེད། བོད་ཀྱི་གནས་ག་འདྲ་བྱུང་ཡོད་ཚང་མ་ཧ་གོ་རེད། དེ་དང་མ་ཟད་པ་ང་རང་གི་ཕ་དང་མ་དང་ཨ་ནི་རྩ་བ་བླ་མ་དང་ཐ་ན་ང་རང་ལ་ཡང་དཀའ་ངལ་འཕྲད་ནས་དེ་འདྲ་བྱས་ནས་ད་ཁོ་དགའ་བཞིན་སྤྲོ་བཞིན་དུ་ཕྱི་ལོགས་ལ་འཆམ་འཆམ་ལ་ཡོང་ནས་ཁྱེད་དེ་འདྲ་ཅིག་སྤྲོ་འཆམ་བྱེད་དུ་ཉིན་ཡུལ་སྐོར་སྤྲོ་འཆམ་བ་འདྲ་ཅིག་མ་རེད་བ་ང་ཚོ། དེ་མེད་པ་ཡིན་དུས་ཙང་ནས་དེའི་གི་རྒྱབ་ལྗོངས་ཀྱི་སྔོན་མ་འདས་པའི་ང་རང་ད་འདས་པའི་སྐྱེས་ནས་ད་བར་ཟེར་དགོས་ར་དེ་གཅིག་ལོ་རྒྱུས་བརྒྱུད་རིམ་དེ་མེ་ལོང་ནང་ལ་གཟུགས་བརྙན་ཤར་བ་ནང་བཞིན་ཡལ་མ་ཐུབ་པ་ཅིག་ད་རུང་གནས་སྐབས་ད་ལྟ་ང་ཚོ་ལ་ག་ཚད་སྐྱིད་པོ་ཡོང་ན་ཡང་། དེ་ཅིག་འདས་པའི་ང་རང་ཚོ་གི་ཅིག་དཀའ་ངལ་དེ་མེ་ལོང་ནང་ལ་གཟུགས་བརྙན་ཤར་བ་ནང་བཞིན་རྩ་ནས་ཡལ་མ་ཐུབ་པ་ཅིག་སེམས་ནང་ལ་འཆར་བསྡད་ཀྱི་འདུག་བ། དེ་འདྲ་ཡིན་དུས་ཙང་ནས། ང་རང་ཚོ་བོད་པ་འཛམ་བུ་གླིང་ས་ཆ་ག་བ་ལ་བསྡད་ཡོད་ན་ཡང་སྐྱ་སེར་མཐོ་དམན་མེད་པ་གི་སྐྱབས་མགོན་རིན་པོ་ཆེ་ད་ལྟ་བཞུགས་བསྡད་ལས་སྐབས་སུ་རྒྱལ་བ་རིན་པོ་ཆེ་གི་བཙུགས་བཞག་རྒྱུ་གི་བོད་མི་སྒྲིག་འཛུགས་ཟེར་ན་འདྲ་བོད་གཞུང་འདི་ལ་ལྷག་བསམ་ཟེར་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད་ད། ད་ལྟའི་ང་རང་གི་མི་ཚེ་གི་ནང་ནས་དམ་བཅའ་དང་པོ་དེ་ཡིན་ད། དེ་འདྲ་ཅིག་ཟེར་བ་ཡིན་ན་མི་དེ་ལ་ད་ལྷ་ཆོས་དང་མི་ཆོས་གཉིས་ཀྱི་ནང་ནས་མི་ཆོས་ཁོ་ལ་འདུག་ཟེར་གི་ཡོད་རེད། ད་ཁོ་ལ་ཁྲེལ་ཡོད་རེད་བ། ངོ་ཚ་ཡོད་རེད། ཁྲེལ་ཡོད་རེད། གཏམ་དཔེ་བྱས་པ་ང་ཚོས་ལྷ་ཆོས་ཁྱིས་ཟོས་ན་རྫུན་མི་སྨྲ། མར་མེ་རླུང་གིས་བསྐྱོད་ན་རྫུན་མི་སྨྲ་ཟེར། དེ་མི་དེ་ཡག་པོ་མ་རེད། ཁོ་ལ་ཁྲེལ་མེད་ལེ་གི་སྐྱིད་སྡུག་མེད་ལེ་གི་རེད། དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་རྒྱལ་བ་རིན་པོ་ཆེ་ད་ལྟ་ཞལ་བཞུགས་སྐྱབས་མགོན་རིན་པོ་ཆེ་གི་དགུང་ལོ་ཆུང་ནས་ད་བར་དུ་དཀའ་ལས་བརྒྱབ་ནས་དེ་དཀའ་ལས་བརྒྱབ་ནས་འཛུགས་སྐྲུན་གནང་བཞག་ལེ་གི་བོད་གཞུང་དེ་ལ་ལྷག་བསམ་བྱས་ནས་དེ་ང་རང་ཚོ་ག་འདྲ་ཞིག་ཡར་རྒྱས་བཏང་གི་འདུག་དང་པོ། ད་གིན་ངའི་སྒང་དེ་ནས་མར་རང་ཚུགས་ཟེར་ཡ་དེ། རང་ཚུགས་ཟེར་ཡ་དེ། མང་པོ་གོ་རྒྱུ་འདུག་ཟེར། ང་རང་གི་ཚུགས་ཀ་མ་ཉམས་པ་ཟེར། ང་རང་ཡག་པོ་ཟེར་ཡ་ཅིག་དང་ཆོལ་ཁ་དང་ཆོས་ལུགས་ཡག་པོ་ཅིག་ཉར་བསྡད་ཡ། དེ་ལ་ཡང་རང་ཚུགས་ཟེར་དགོས། དེ་རང་ཚུགས་དེ་རང་ཚུགས་ཆུང་ཆུང་རེད། རང་ཚུགས་ཆེན་པོ་དེ་ང་ཚོའི་བོད་གཞུང་བོད་མི་སྒྲིག་འཛུགས་ཀྱི་རང་ཚུགས་དེ་མ་ཤོར་བ་ཞིག་བྱུང་བ་ཡིན་ན། ཨ་ནི་ང་རང་ཚོ་ཆོལ་ཁ་དང་ཆོས་ལུགས་དང་ཁྱོད་རང་གི་ཁྱིམ་ཚང་དང་ཁྱོད་རང་གི་རང་ཚུགས་དེ་དེ་ནང་ནས་ཁོ་ཚུད་ཚུད་ཁ་ལ་རེད། དེ་ལ་ཤོར་ཡོད་མ་རེད་ད། ཁོ་རྩ་བ་བོར་ནས་ཡལ་ག་འཚོལ་ཟེར་ཡ་འདྲ་ཅིག་དེང་སང་དེ་འདྲ་ཡོང་གི་འདུག་བ། རྩ་བ་གི་ཤིང་སྡོང་དེ་བདག་པོ་མ་བརྒྱབ་པ་ཅིག་ཡན་ལག་གི་ཡལ་ག་དང་ལོ་མ་དེ་ཚོ་ལ་སྲུང་སྐྱོབ་བྱེད་བསྡད་གི་ཟེར་ན། ཉི་མ་གཅིག་ལ་རྩ་བ་གི་ཤིང་སྡོང་དེ་རུལ་སོང་བ་ཡིན་ན། ཡལ་ག་དང་ལོ་མ་དེ་ཉི་མ་གཅིག་ལ་ཁོ་མཉམ་དུ་མེད་པར་ཆགས་འགྲོ་གི་རེད་བ། འོ་དེ་འདྲ་ཡིན་དུས་རྩ་ནས། ད་ས་ཆ་ག་བ་ལ་བསྡད་ན་ཡང་བོད་པ། བོད་དོན་གྱི་འཐབ་རྩོད་དེ་སྐྱབས་མགོན་རིན་པོ་ཆེ་གི་ད་ལྟ་ཐུགས་ཀྱི་བཞེད་དོན་ངོ་མ་དེ་ང་ཚོས་དུས་ནམ་ཡང་བློས་གཏོང་ཡ་ཡོད་མ་རེད་ད། ཁ་ཤས་ཅིག་གིས་ཅིག་ད་དུས་ཚོད་རིང་དྲགས་སོང་བསམ་པ་ཅིག་གིས་ད་སྙིང་རྗེ་ཁ་ད་ཡོད་མ་རེད་བ། ད་ང་ཚོས་འདིའི་དཀའ་ངལ་དེ་མི་ཐོག་དང་མི་ཐོག་བརྒྱུད་ནས་འགྲོ་ཡ་རེད་མ་གཏོགས་མི་རབས་གཅིག་གི་ཐོག་ནས་དཀའ་ལས་ཁག་པོ་རེད་བ། དེ་ང་ཚོས་རྒྱུན་གཅིག་ནས་འཛིན་སྐྱོང་ཟེར་མཁན་སྐྱབས་མགོན་རིན་པོ་ཆེ་ཞིང་ནས་ཕེབས་སོང་ན་ཡང་ཕ་ཤུལ་བུ་འཛིན་ཟེར་མཁན་བུ་འཛིན་ཟེར་མཁན་གྱི་སྙིང་སྟོབས་ཅན་ཆོད་སེམས་ཅན་སྐད་ཆ་བཤད་མཁན་བློ་དྲང་པོ་ལ་གནས་བསྡད་མཁན་བླ་མ་ནང་ནས་ཡོད་དགོས་རེད། གྲྭ་པ་ནང་ནས་ཡོད་དགོས་རེད། དགེ་འདུན་པ་བཙུན་མ་ཚང་མ་ནང་ནས་ང་ཚོ་འདོན་ཐུབ་དགོས་ཡོད་རེད་ད། དེ་ནས་ཁ་ཤས་ཅིག་གིས་ཡང་ཆོས་ཁ་ལ་དཀྲིས་ནས་འོ་ད་དེ་སྲིད་དོན་ནག་པོ་རེད། དེ་འདྲའི་ཟེར་མཁན་འདུག་བ། ཡང་ངས་དེ་ག་རེ་ཡིན་ན་བསམ་གི་འདུག་ད། སྤྱིར་བཏང་སྲིད་དོན་ཟེར་ཡ་དེ་ལ་རྣམ་པ་མང་པོ་ཞིག་བཤད་ཀྱི་ཡོད་རེད་ད། ཆོས་དང་སྲིད་ཟེར་ཡ་དེ་ལ་ཅིག་བཞག་སྟངས་མང་པོ་མང་པོ་མ་འདྲ་བ་མང་པོ་ཡོད་རེད། ང་རང་གི་བསམ་ཚུལ་ཟེར་བ་ཡིན་ན། ང་ཚོའི་བོད་ཀྱི་ཅིག་འཐབ་རྩོད་ཟེར་ན་འདྲ་བོད་ཀྱི་སྐྱིད་སྡུག་གི་སྐད་ཆ་བཤད་ཡ་དེ། དངོས་གནས་དྲང་གནས་ང་རང་ཚོའི་ད་ཆོས་ཀྱི་རྨང་གཞི་གི་ཡོད་ན་མེད་ན་གི་ཁྱོད་རང་ཆོས་ལ་100%་དགའ་ཧ་ཡོད་ན། ཁྱོད་རང་དང་པོ་ང་ཚོའི་ཆབ་སྲིད་ཟེར་ན་འདྲ་བོད་ཀྱི་བདེ་སྡུག་གི་སྐད་ཆ་དེའི་ཐོག་ལ་བསམ་བློ་གཏོང་དགོས་རེད་དྲན་གྱི་འདུག་ཁ་སང་ངས་ཁྱད་གཞི་དང་ཁྱད་ཆོས་བཤད་ཡིན་པ། ཡ་རབས་བཟང་སྤྱོད་དེ་ཚོའི་སྐོར་དུ་ཁྱད་གཞི་དང་ཁྱད་ཆོས་བཤད་དུས་དཔེར་ན་གྱང་ དཔེར་ན་རི་མོ་ཅིག་བྲི་དགོས་པ་ཡིན་ན་རི་མོ་གི་བྲི་ས་གི་གཞི་དེ་ལ་གྱང་འདྲ་ཡིན་ན་འདྲ་ཐང་ཀ་འདྲ་ཅིག་ཡིན་ན་འདྲ་རས་གཞི་དེ་ལ་ཡག་པོ་ཅིག་དགོས་རེད། དེ་སྲིད་རེད། དེ་གི་ཐོག་ལ་ཨ་ནི་ཅིག་ད་རི་མོ་ག་རེ་བྲིས་ན་ད་ཆུ། ཆུ་དང་སྲིད་ཟེར་ཡ་དེ་གྱང་མེད་ན་རི་མོ་མེད་པ་ལྟར་དུ། ཨ་ནི་ཁྱོད་རང་ལ་སྲིད་ཡག་པོ་བརྟན་པོ་ཅིག་མ་བཟུང་བ་ཡིན་ན་ཁྱོད་རང་ལ་དགའ་བསྡད་སའི་ཆུ་དེ་རྒྱུན་རིང་པོ་ཅིག་གནས་ཐུབ་ཀྱི་མ་རེད། ད་ང་ཚོས་མཐོང་བཞིན་པ་རེད་བ། ཤེས་བཞིན་པ་རེད་བ། ད་ང་ཚོས་མིག་རྒྱང་རིང་ས་ལ་བསམ་བློ་བཏང་ན་དེ་ཚོའི་སྐོར་དེ་སྤྱིར་ནས་སོ་སོ་གངས་ཅན་པ་ཡིན་བསམ་པ་ཅིག་དང་ལྷག་པར་དུ་ཅིག་ཆོལ་ཁ་དང་ཆོས་ལུགས་ཀྱི་འཐེན་འཁྱེར་གྱི་དབང་དུ་མ་སོང་བ། ད་ལྟ་བོད་མིའི་སྒྲིག་འཛུགས་དང་སྐྱབས་མགོན་རིན་པོ་ཆེ་ཞལ་བཞུགས་བཞིན་པའི་སྐབས་སུ། ཨ་ནི་དེའི་གི་བོད་གཞུང་དེ་ལ་ཨ་ནི་ལྷག་བསམ་ཟེར་ཡ། བོད་གཞུང་ལ་ལྷག་བསམ་ཟེར་བྱེད་དུས་ཙ་ནས། ཁྱེད་ཡང་ས་གནས་ང་རང་ཚོ་བསྡད་ས་མ་འདྲ་བ་ལ་བསྡད་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙ་ནས་མཐའ་གཅིག་ཏུ་གཅིག་རྡ་རམ་ས་ལ་ཕར་འགྲོ་ནས་ཕ་གི་ལ་བཙུགས་རྒྱ་ལས་བོད་མི་སྒྲིག་འཛུགས་དེ་རང་ནས་ཞབས་ཕྱི་ཞུ་དགོས་པ་དེ་རེད་མི་འདུག་བ། དཔེར་ན་བོད་གཞུང་ལ་ཞབས་ཕྱི་ཞུ་དགོས་པ་ཡིན་ན་ཁྱོད་རང་ས་གནས་རང་ནས་ཞབས་ཕྱི་ཞུ་དུ་ཆོག་གི་ཡོད་རེད། ཁྱོད་རང་གི་ས་གནས་ལ་བོད་མི་སྒྲིག་འཛུགས་ཀྱི་ཡན་ལག་ཟེར་ན་འདྲ་ང་རང་བོད་རིགས་སྤྱི་མཐུན་ཚོགས་པ་ཟེར་གི་ར། མངའ་སྡེ་རེ་རེ་ལ་ད་ཕྱི་རྒྱལ་ལ་དེ་འདྲ་བྱས་ནས་ཚོགས་པ་མ་འདྲ་བ་རེ་རེ་བཙུགས་ཡོད་ར། བཙུགས་བསྡད་ཡོད་ར། དེ་ཚོའི་ནང་ནས་འགན་བླངས། དེ་ཚོའི་ནང་ནས་བྱས་པ་ཡིན་ན། དེའི་ནང་ནས་ཁ་སང་ངས་གོང་དུ་བཤད་པ་ནང་བཞིན་རེད། ཁོ་ཁྱིམ་ཚང་གི་ནང་ནས་ཕ་བཟང་པོ་ཅིག་ཟེར། ཡ་རབས་སྤྱོད་བཟང་ཅན་ཅིག་གི་བུ་རྒྱུད་དེ་ཚོ་ལ་བོད་ཀྱི་སྐད་དང་ཡི་གེ་དང་རིག་གཞུང་ལ་དེ་ཚོ་ཡག་པོ་ཅིག་བསླབ་པ་ཡིན་ན། བོད་གཞུང་གི་སྒྲིག་འཛུགས་ག་རེ་ཟེར་དགོས་ཅིག་སྐྱབས་མགོན་རིན་པོ་ཆེའི་དགོས་འདུན་དེ་ནས་འགྲུབ་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ས་གནས་ག་བ་ལ་བསྡད་ཡོད་ན་སོ་སོའི་ས་གནས་ཀྱི་ཅིག་དེ་འདྲའི་བོད་རིགས་སྤྱི་མཐུན་ཚོགས་པ་ཟེར་ན་འདྲ་དེ་འདྲའི་རྒྱུན་ལས་དང་ལས་ཀ་དང་དེ་ཚོའི་སྐོར་ལ་ཨ་ནི་ཅིག་ཕར་ཚུར་ད་ཅི་ལྟར་དགའ་ཆེ་ཟེར་གི་འདུག་བ། ཅི་ལྟར་དགའ་ཆེ་མ་སོང་བ་ཅིག་བྱས་ནས། སོ་སོའི་ས་གནས་ལ་ཡོད་བསྡད་ལས་ཨ་ནི་ད་ཚོགས་པ་ཆུང་ཆུང་དེ་ཨ་ནི་ཡར་རྒྱས་མ་བཏང་བ་ཟེར། སོ་སོའི་ཁྱིམ་ཚང་རྫིག་ཐག་ཆོད་ཟེར། སོ་སོའི་ཁྱིམ་ཚང་ཡག་ཐག་ཆོད་ཟེར་ཡར་རྒྱས་བཏང་བསྡད་པ་ཡིན་ན་དེ་ལ་ཅི་ལྟར་དགའ་ཆེ་ཟེར་གི་རེད། དེ་འདྲ་མ་སོང་བ་བྱས་ནས་དེ་འདྲ་ཅིག་བཟོ་བ་དེ་དཔེ་མ་སྲིད་གལ་ཆེན་པོ་རེད། ད་ལྟ་ང་རང་ཚོ་མང་ཆེ་ཤོས་དེ་ད་ལྟ་འདི་ལ་ཡོད་རྒྱུ་ཚོགས་པ་ནང་ལ་ཡོད་རྒྱུ་དེ་ཨ་རི་སོགས་ལ་ཡོད་མཁན་མང་ཆེ་ཤོས་དེ་འདྲ་ཡིན་དུས་ཙང་ནས་དེ་ངས་དེ་འདྲ་ཅིག་ཞུས་ན་བསམ་སོང་། ཨ་ནི་ད་དེ་ལ་དྲང་བདེན་དང་རང་ཚུགས་ཟེར་ཡ་དེ་རེད་བ། ད་དྲང་བདེན་ཟེར་ཡ་དེ་ཅིག་ནམ་ཞག་རྒྱུན་དུ་སྐྱིད་སྡུག་དང་དཀའ་ངལ་དང་གང་འདྲ་ཅིག་བྱུང་བ་ཡིན་ན་ཡང་དེའི་མི་ཡི་གཤིས་ཀ་དེ་གཅིག་པ་འདྲ་ཅིག་ཉར་ཐུབ་ཡ། དཔེར་ན་མི་ཡི་གཤིས་ཀ་དེ་གཅིག་པ་ཞིག་ཉར་ནས་ཅིག་སྐྱིད་སྡུག་དང་དཀའ་ངལ་དང་འཐབ་རྩོད་དང་གང་འདྲ་ཅིག་དཀའ་ངལ་སོང་ན་ཡང་དེ་ལ་ཅིག་གཡོ་སྒྱུ་མེད་པ། སྐྱག་རྫུན་མེད་པ། ཨ་ནི་རང་འདོད་ཡིད་བཞིན་གྱི་ཅིག་ལྟ་བ་ལ་སོགས་པ་བསམ་བློ་དེ་འདྲ་ཅིག་ཤུགས་ཆེན་པོ་མེད་པ། ལྷག་བསམ་ཡོད་པ་དེ་འདྲ་ཅིག་ཟེར་ནས་ཉར་ཐུབ་པ་ཡིན་ན་དེ་ལ་དྲང་བདེན་ཟེར་མཁན་ས་རེད། དེ་ལ་དགེ་འདུན་ཆོས་འཕེལ་གྱིས་དེ་འདྲ་ཅིག་གསུངས་འདུག་བ། འབྱོར་བའི་ཚེ་ན་གྲོང་ན་ཁུལ་ཁུལ་དུ་འགྲོ་ཞིང་། དགོས་ཚེ་རང་གི་ས་ནས་མཛུབ་དཀར་གྱིས་འཆའ་བ། དྲིན་ཟས་དྲིན་དུ་མི་འགྲོ། དྲིན་ཟས་དྲིན་དུ་མི་གོ་གྲོགས་ངན་གྱི་གཤིས་ལ། བསམ་ཚེ་ངུ་མ་དགོད་ཀྱི་སྣང་བ་ཞིག་ཤར་སོང་ཟེར། ད་དེང་སང་མི་མང་ཆེ་ཤོས་དེ་འདྲ་ཆགས་བསྡད་ཡོད་རེད་ཅིག་ད་ག་རེ་ཟེར་དགོས་རེད་ཅིག་འབྱོར་བའི་ཚེ་ན་ཟེར་དུས་རང་ལ་དཔལ་འབྱོར་འདྲ་ཡོད། ཐོབ་འདྲ་ཡོད། གོ་ས་འདྲ་ཡོད་ན། དེའི་སྐབས་སུ་ཨ་ནི་ཁྱོད་རང་ལ་གྲོགས་པོ་བ་མང་པོ་ཡོང་གི་རེད། ཨ་ནི་སྔོན་མ་ཅིག་སྤུན་ཀྱག་མེད་དེ་ལས་དེ་སོགས་ང་སྤུན་ཀྱག་ཡིན་ཟེར་དེ་ཡང་འདྲ་དེ་འདྲ་མང་དུ་མང་དུ་འགྲོ་གི་ཡོད་རེད། འབྱོར་བའི་ཚེ་ན་གྲོང་ན་ཁུལ་ཁུལ་དུ་འགྲོ་ཞིང་། ཨ་ནི་དགོས་པའི་ཚེ་ན། དགོས་པའི་ཚེ་ཟེར་ན་ཁྱོད་རང་ལ་དཔལ་འབྱོར་ཡང་མེད། ཨ་ནི་ཅིག་དབང་ཐང་ཡང་མེད། ཨ་ནི་ད་ག་རེ་ཟེར་གི་རེད། ཅིག་ནུས་པ་ཚང་མ་ཉམས་འགྲོ་བའི་སྐབས་སུ། ཨ་ནི་དེའི་སྐབས་སུ་ཁྱོད་རང་སྔོན་མ་གྲོགས་པོ་དེ་ཚོ་ཁྲིད་ཀྱི་ཐག་རིང་པོ་ལ་འགྲོ་འདུག་ནས་ཨ་ནི་མཛུབ་མོ་ཀེར་ནས། འོ་ད་ཁོ་ད་ཅིག་ཆེ་རིགས་མིག་མེད་རིགས་ཞིག་རྒྱབ་ཤིག་བཀྱག་ནས་ཨ་ནི་རྒྱབ་ལོགས་ནས་འདྲ་མི་འདྲ་བཤད་བསྡད་གི་རེད། མཛུབ་ཀེར་གྱིས་འཆའ་བ་ཟེར། དྲིན་ཟས་དྲིན་དུ་མི་འགྲོ་ཟེར། ཕ་དྲིན་ཆེན་ཟེར་ན་ཡང་གང་ཟག་དེ་གི་དྲིན་དུ་མི་གོ་བ། དེ་ལ་མི་གོ་བ་དེའི་མི་དེ་སུ་རེད་ཟེར་ན་གྲོགས་ངན་པ་རེད་ཟེར། གྲོགས་ངན་པའི་གཤིས་རེད་ཟེར། དེ་འདྲ་ཅིག་མཐོང་བའི་སྐབས་སུ་ཨ་ནི་མཚམས་མཚམས་ལ་ངུ་ཤོར་གི་འདུག་དེ་མཚམས་མཚམས་ལ་གད་མོ་ཤོར་གི་འདུག་གསུངས་ནས་ཨ་ནི་དགེ་འདུན་ཆོས་འཕེལ་གྱིས་དེ་འདྲ་གསུངས་ཡོད་རེད། ད་དེ་ཚོའི་སྐོར་དེ་མ་སོང་བ་ཅིག་ཟེར་ནས་དྲང་བདེན་ཟེར་ཡ་དེ་དང་རང་ཚུགས་ཟེར་ཡ་དེ་ཚོའི་སྐོར་དེ་སེམས་ཀྱི་ཐོག་ལ་ཉར་ནས། དྲང་བདེན་དང་རང་ཚུགས་དེ་དང་པོ་ང་ཚོའི་སྤྱིའི་ཐོག་ལ། སྤྱིའི་ཐོག་ལ་བོད་མི་སྒྲིག་འཛུགས་དང་འཛམ་བུ་གླིང་དང་རྒྱལ་ཁབ་དང་དེ་འདྲ་རྒྱ་ཆེ་ས་ལ་ཅིག་བསམ་བློ་བཏང་ནས། ཨ་ནི་གོང་དུ་བཤད་པ་ནང་བཞིན་སྐྱེ་ས་ཚང་མ་བོད་པ་ཡིན་དུས་ཙང་ནས་ཆོལ་ཁ་དང་ཆོས་ལུགས་ཀྱི་འཐེན་འཁྱེར་བ་མ་སོང་བ་བྱས་ནས། ད་ད་ལྟ་ང་རང་ཚོ་དཔེ་མ་སྲིད་གཉན་འཕྲང་འགག་ཚ་བོ་ཅིག་ལ་སླེབས་བསྡད་རེད། ལྷག་པར་དུ་དེང་སང་དང་སྲིད་སྐྱོང་གི་འོས་བསྡུ་དེ་ཚོའི་སྐོར་ལ་རྙོག་དྲ་མང་པོ་འདུག་བ། འོན་ཏེ་ཞིག་ཕར་བལྟ་འདི་དེ་ཁོ་ཆོལ་ཁ་དང་ཆོས་ལུགས་ཀྱི་རྙོག་དྲ་རྐྱང་རྐྱང་རེད་ཡ། དེ་ཚོའི་སྐོར་ལ་བློ་གཟུ་བོར་གནས་པའི་ཐོག་ནས། དེ་ཚོའི་སྐོར་ལ་ཡག་པོ་ཅིག་མ་བཟུང་ནས་ལས་རྒྱུ་འབྲས་ལ་སྣང་ཚོགས་གཏོང་ནས་དེ་འདྲ་བྱེད་ཀྱི་ཡོད་ཟེར་ན། གང་ཟག་དེ་གིས་ཨ་ནི་ཕྱག་རྒྱ་ཆེན་པོའི་ཆོས་ཞུ་གི་ཡོད། རྫོགས་པ་ཆེན་པོའི་ཆོས་ཉམས་ལེན་བྱེད་ཀྱི་ཡོད་ཟེར་ན། ད་ཆོས་དེ་ཁོ་རང་གི་རྒྱུད་ལ་འགྲོ་གི་ཡོད་མ་རེད། དཀའ་ལས་ཁག་པོ་རེད་ད། ཆོས་དེ་གིས་ཕན་ཐོགས་གི་མ་རེད་ཁོ་ལ། ཁོ་གང་ཡིན་ཟེར་ན་མི་གཞི་འདྲ་དེ་ཁོ་རང་གི་དང་པོ་ནས་རུལ་ཚར་བ། དེ་མི་གཞི་མེད་ལི་རྟགས་ཚར་རེད། མེད་ལི་རྟགས་རེད་དེ། དེ་འདྲ་ཡིན་དུས་ཙང་ནས། དེ་ཚོའི་སྐོར་ལ་ཐུགས་སྣང་གནང་ཡ་དེ་ང་རང་གི་ངོས་ནས་དཔེ་མ་སྲིད་གལ་ཆེན་པོ་ཅིག་མཐོང་གི་འདུག་ཨ་ནི་དེ་ག་ནང་བཞིན་ས་སྐྱ་ལེགས་བཤད་ནང་ནས་དེ་འདྲ་ཅིག་གསུངས་ཡོད་རེད། མཁས་པ་ཇི་ལྟར་ཐབས་སྡུག་ཀྱང་། བླུན་པོ་འཇུག་པའི་ལམ་མི་འགྲོ། ཆར་གདུགས་ཟིལ་པས་བཀབ་ན་ཡང་། ས་ལ་འབབ་པའི་ཆུ་མི་འཐུང་ཟེར། ང་ཚོས་བློ་རྣམ་དཔྱོད་དང་ལྡན་པ། བློ་རྣམ་དཔྱོད་རྩལ་དུ་བཏོན་ནས། བློ་དེ་ཉིད་ཀྱང་ཉོན་མོངས་ཀྱིས་མ་བསླད་པ། ཉོན་མོངས་དང་བྲལ་བ། ཨ་ནི་དྲང་བདེན། ལྷག་བསམ། དེ་འདྲ་ཅིག་ཡོད་དེ་ལས་བློ་དེ་ཨ་ནི་མཁས་པའི་བློ་ཟེར་གྱི་ཡོད་ར། དེའི་བློ་དེ་རྗེས་སུ་འབྲང་དགོས་རེད། ད་ང་ཚོའི་ཕ་ཡུལ་གཅིག་པ་དེ་འདྲ་མང་པོ་ཅིག་ད་མང་པོ་འདུག་ད་བོད་པའི་སྤྱི་ཚོགས་ནང་དེ་འདྲ་མང་པོ་འདུག་ང་ཚོས་ད་ལྟ་ཆོལ་ཁ་དང་ཆོས་ལུགས་རྩོད་བཞིན་པ་དེ་གིས། སྤྱིར་བོད་གཞུང་དང་ལྷག་པར་དུ་ཆོལ་ཁ་དང་ཆོས་ལུགས་དེ་རྐྱེན་བྱས་ནས། ཐ་ན་སོ་སོའི་གྲོགས་པོ་གྲོགས་མོ་དེ་ཚོའི་ནང་ན་མ་འཆམ་པ་དང་དཀའ་ངལ་ག་ཚད་མང་པོ་ཡོང་གི་ཡོད་པ་ཤེས་བཞིན་དུ་ད་རུང་ཨུ་ཚུགས་རྒྱག་ནས་རྩོད་བསྡད་མཁན་མང་པོ་འདུག་བ། ད་ལྟའི་ཅིག་རྩོད་བཞག་ལས་ཀྱི་ཆོལ་ཁ་དང་ཆོས་ལུགས་ཟེར་ནས་ཡང་འདྲ། དེ་ཚོའི་སྐོར་འདྲ་མི་འདྲ་བཤད་ནས་རྩོམ་ནས་ཅིག་བྲིས་ནས་རྩོད་བཞག་ལས་དེ་གིས་ཕན་ཅིག་ཐོགས་ཀྱི་ཡོད་ན་གནས་སྟངས་ཁག་རེད་དེ། ཕན་ཅིག་ཡང་མ་ཐོགས་ལས་ཐོག་ལ་ད་ལྟ་ང་ཚོའི་བཙན་བྱོལ་བོད་གཞུང་ཟེར་ན་ཡང་འདྲ། དེ་ཚོའི་སྐོར་ལ་དཔེ་མ་སྲིད་འཐུས་ཤོར་ཆེན་པོ། ཨ་ནི་དེའི་རྐྱེན་བྱས་ནས་རྒྱབ་ལོགས་ནས་བལྟས་བསྡད་མཁན་གྱི་ལྷག་བསམ་ཅན་དང་སེམས་ཤུགས་ཅན་དེ་ཚོ་ལ་དཔེ་མ་སྲིད་སེམས་ནང་རྨ་ཁ་ཆེན་པོ། ཨ་ནི་མི་རབས་གཞོན་སྐྱེས་ཀྱི་གསར་པ། མི་རབས་གསར་པ་དེ་ཚོའི་སྐོར་ལ་སེམས་ནང་དཔེ་མ་སྲིད་དུག་གི་ས་བོན་འདྲ་ཅིག་ད་བཏབ་ཡོད་གི་རེད། དུག་རྩ་གི་ས་བོན་འདྲ་ཅིག་དེ་ཚོའི་སྐོར་ལ། ང་འདྲ་ཅིག་ཡིན་ན་བོད་ནས་ཡོང་ནི་སྐབས་སུ། རྒྱ་གར་ལ་ཡོང་དུས་བོད་ལ་སྐབས་དེ་དུས་ཆོལ་ཁ་དང་ཆོས་ལུགས་ཟེར་ཡ་དེ་རྙོག་དྲ་རྩ་བ་ཉིད་ནས་ཡོད་མ་རེད། ད་འདས་པའི་ལོ་10་15་ནང་ཚུད་ལ་རྒྱ་གར་ནས་དེ་ད་གར་རྐྱེན་དེ་འཁྲུག་ཐག་འདྲ་ཅིག་ཆོད། ཆད་ཐག་འདྲ་ཅིག་ཆོད། དེའི་རྐྱེན་དེ་དྲ་རྒྱའི་བརྒྱུད་ལམ་དེ་ཚོའི་སྐོར་ནས་བོད་ལ་ད་བོད་དེ་འདྲ་ཡར་འགྲོ་མར་འགྲོ་རྐྱེན་བྱས་ནས། ད་བོད་ལ་དེང་སང་དེ་ནད་ངན་ཞིག་ན་འདྲ་དེ་དུག་གི་ས་བོན་འདྲ་དེ་བོད་ལ་བཏབ་ཚར་འདུག་ལབ་གི་འདུག་བ། འོ་དེ་འདྲ་ཡིན་དུས་ཙང་ནས་དེ་ང་རང་གི་དེ་རིང་ད་ཆོས་ཐུན་གཉིས་པ་ལ་བརྗོད་བྱ་དེ་ལ་དྲང་བདེན་དང་རང་ཚུགས་ནི་མི་ཡི་ཁྱད་ནོར་ཡིན་ཟེར་ཡ། དེ་ལ་དངོས་བསྟན་ལ་དེ་ལ་འབྲེལ་བ་ཡོད་རྒྱུ་བྱས། ཨ་ནི་ཤུགས་བསྟན་དེ་ལ་ད་ཆོལ་ཁ་དང་ཆོས་ལུགས་ཀྱི་རྩོད་པ་དེ་དཔེ་མ་སྲིད་ཐབས་སྐྱོ་བོ་རེད་བཞག་ཟེར། ད་དེ་ངས་ཁ་ཐུག་དེ་འདྲ་བྱས་ནས་དེ་ནང་ནས་ཞུས་ཡིན། ཨ་ནི་དེ་ཏོག་ཙམ་མང་དྲགས་སོང་ན་ནི་དགོངས་འགལ་མེད་པར་ཞུ། ད་ཕལ་ཆེར་ངས་དེ་ལ་འགྲོ་གི་ཡོད་ན་མེད་ན་ཧ་གོ་མ་སོང་། ད་དེ་མཚམས་བཞག་འཇོག་གི་ཡིན། ཕལ་ཆེར་སྐར་མ་43་ཙམ་ཅིག་རེད་བཞག་ཨ་ནི་དེ་ལ་མཚམས་འཇོག་འཇོག་གི་ཡིན། ཨ་ནི་ད་གསལ་བཤད་གཞན་པ་ཞིག་མི་འདུག་ད་པད་མ་མཚོ་མོ་ལགས་ཀྱིས་ཁ་སང་ང་ལ་ཨ་ནི་ང་གི་ཅིག་ཉིན་ཞག་ཕྲུགས་གཅིག་གི་དེ་འདྲ་ཅིག་གསུངས་བཞག་ངས་ཉིན་ཞག་ཕྲུགས་གཅིག་ཟེར་ན་ཞོགས་ཀ་ངས་ཁ་འདོན་འདྲ་བྱེད་བསྡད་ཀྱི་ཡོད་རེད། དེ་འདྲ་གསུངས་བཞག་དེ་བདེན་པ་རེད། ད་ང་རང་ད་ལྟ་གཞི་ནས་ང་ཁ་འདོན་ཚར་རེད། ཞོགས་ཀ་གི་ཅིག་དུས་ཚོད་ཚང་མ་དེ་ང་རང་སྒེར་གྱི་དུས་ཚོད་ལ་ཅིག་ཁ་འདོན་དགེ་སྦྱོར་འདྲ་ཅིག་བྱེད་བསྡད་ཀྱི་རེད་ཁུལ་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་ཁྱེད་རྣམ་པས་ནམ་ཞག་རྒྱུན་དུ་དེ་ནང་ནས་དྲི་བ་བཏང་མཁན་དང་དེ་འདྲ་འོང་ན། སྤྱིར་བཏང་དྲི་བ་དེ་བཏང་བཞག་ན་བཞག་བཞག་ན་འགྲིག་གི་འདུག་ང་ལ་སུན་པོ་ཞིག་མི་འདུག་དེ་ཡིན་ནའི་ཉིན་གུང་རྒྱབ་ལོགས་ལ་ཁ་པར་བཏང་མཁན་དང་དྲི་བ་བཏང་མཁན་དང་དེ་འདྲ་འོང་ན་ཉིན་གུང་རྒྱབ་ལོགས་ས་ལ་བཞག་བཞག་ན། ཨ་ནི་ངས་ཏག་གི་ཏག་གི་བྱས་ནས་ཨ་ནི་དེ་ལ་དེ་འདྲ་ཞིག་ལན་ཕུལ་གི་ཡིན། དྲི་བ་ངེས་པར་ཅན་གྱི་ཡོད་ན་ཡག་པོ་ཡོད་རེད་དྲན་གི་འདུག་ཡང་མིན་ན་ངག་ཐོག་ནས་ཡང་མིན་ན་ཅིག་ཡིག་ཐོག་ནས་དྲི་བ་འདྲ་ཁྱེད་རང་ཚོའི་སེམས་ལ་ག་རེ་བསམ་ཚུལ་ག་རེ་ཡོང་ན་རེད་བ། ཧོ་དེ་འདྲ་ཞུ་གི་ཡིན། ཨ་ནི་པད་མ་མཚོ་མོ་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ཨ་ནི་ཁ་སང་སྒང་དེ་ནས་ཁྱེད་རྣམ་པ་གིས་ང་ལ་ད་རེ་རེ་བཞིན་དུ་ཞུ་མ་དགོས་པ་ཟེར་ནས་ཅིག་དགའ་རྟགས་སྤྲད་མཁན་དང་ཨ་ནི་འཚམས་འདྲི་ཟེར་མཁན་དང་ཨ་ནི་ཁ་སང་སྒེར་ང་རང་གི་དྲ་ཚིགས་ཐོག་ལ་ཚུར་ཨ་ནི་ སྦག་སི་བསྐྲུན་སོང་ནས་ཨ་ནི་དཔེ་མ་སྲིད་བཀའ་དྲིན་ཆེ་ཡག་པོ་བཤད་སོང་ཟེར་མཁན་དེ་འདྲ་ཅིག་འོ་དེ་འདྲ་ཁ་ཤས་ཤིག་བྱུང་། ཨ་ནི་ཁྱེད་རྣམ་པ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་མ་འོངས་པ་ལ་དྲ་ཚིགས་འདིའི་སྒང་ནས་ཨ་ནི་ཁྱེད་རང་རྣམ་པའི་ཚང་མའི་བསམ་ཚུལ་དང་དྲན་ཚུལ་ག་རེ་ཡོད་ན་ཡང་ཡིག་ངག་གཉིས་ཀྱི་ཐོག་ནས་གསུང་བ་ཡིན་ན་ཨ་ནི་ཡག་པོ་ཡོད་རེད་ཟེར་ཞུ་ཡ་ཡིན། ཨ་ནི་དོན་ཚན་གཉིས་པ་དེ་ད་ནམ་ཞག་རྒྱུན་དུ་ང་གི་ད་དེང་སང་ཁ་སང་པད་མ་མཚོ་མོས་གསུངས་པ་ནང་བཞིན་དུ་གཟའ་ཟླ་བ་ལ་འདི་ལ་དགོང་དག་ཀ་ལི་ཧྥོར་ནི་ཡ་གི་དགོང་དག་ཆུ་ཚོད་6་དང་ཕྱེད་ཀ་ནས། ཨ་ནི་ཅིག་མཚམས་མཚམས་ན་འོད་དཔག་མཚམས་མཚམས་ན་སྨན་བླ། ཨ་ནི་སྤྱན་རས་གཟིགས་སྒྲོལ་མ། འོ་ད་ལྟ་ཛུམ་གི་ནང་ནས་དེ་འདྲ་ཅིག་བྱས་ནས་འདོན་པ་འདོན་ཡ་དང་ང་ཚོའི་མི་ཁ་ཤས་ཀྱིས་དེ་འདྲ་བྱས་བསྡད་ཀྱི་ཡོད་རེད། ཨ་ནི་མཉམ་ཞུགས་བྱེད་མཁན་ཡོད་ན་ཁ་སང་པད་མ་མཚོ་མོ་གི་དྲ་ཚིགས་ང་གི་དྲ་རྒྱ་དེ་སྒང་དེ་ནས་བཏང་གི་འདུག་བ། འོ་དེ་ཡོད་རེད། ཨ་ནི་མཚམས་མཚམས་ལ་ཡང་དེ་ཡོད་མ་རེད། གང་ཡིན་ཟེར་ན་ད་སང་ཉིན་འདྲ་ཡིན་ན། གཟའ་ཟླ་བ་རེད་ཤག་ཨ་མི་རི་ཀའི་གུང་སེང་རེད་འདུག་བ། ལེ་བར་ཌེ་ཟེར་ཡ་དེ་རེད་ཤག་དེ་འདྲ་ཡིན་དུས་ཙང་ནས་དེ་ལ་ཡོད་དམ་མེད། ང་ཚོ་ཆོས་ཚོགས་ཀྱི་དྲུང་ཡིག་ལ་ཕར་ཚུར་སྐད་ཆ་བཤད་དགོས་ཡོད་རེད། ཨ་ནི་ཡོད་ན་མེད་ན་དེའི་དྲ་རྒྱ་ནང་དེ་ནས་བཏང་གི་རེད། འོ་དེ་དེ་འདྲ་ཐུགས་ལ་འཇོག་རོགས་གྱིས། ཨ་ནི་ང་གི་ངོ་དེབ་ཡོད་རེད། ང་གི་ངོ་དེབ་དེ་ནང་ནས་མང་ཡིན་ཆེ་ཤོས་ལ་ཡང་ཆོས་འདྲ་བཤད་དེ་འདྲ། དེ་འདྲ་ཟེར་གི་ཡོད་རེད། གཟའ་ལྷག་པ་ལ་ཨ་ནི་ཡང་ཐད་གཏོང་ངོ་དེབ་ཀྱི་བརྒྱུད་ནས་དེ་ངོ་དེབ་དེ་མན་ཇུ་ཤྲི་དྷརྨ་སེན་ཊར་ཟེར། འོ་དེ་འདྲ་ཞིག་བརྒྱབ་ན་ང་ངོ་དེབ་དེ་སླེབས་ཀྱི་རེད། དང་པོ་ང་ལས་རྟགས་དེ་སླེབས་ཀྱི་རེད། ཨ་ནི་དེ་འདྲ་ཡིན། ད་དོན་ཚན་གསུམ་པ་དེ་ད་དེ་རིང་ངས་བཤད་བཞག་རྒྱུ་གི་ཚིགས་བཅད་དེ་ཚོ་ཁ་ཤས་ཀྱི་ང་གི་ཨ་ནི་དེ་འདྲ་ཞིག་ནས་དྲ་ཚིགས་སྟེང་ལ་བཏང་གི་ཡིན། ཨ་ནི་དེ་འདྲ་བཀའ་ཁྲིད་དེ་འདྲ་ཞིག་ན་འདྲ་ཤོག་གླེང་དེ་འདྲ་བཟོ་འདུག་ན། ཡར་བཏང་གི་ཡིན། ཨ་ནི་ཁྱེད་རྣམ་པ་ལ་གཅིག་བྱས་ན་དེ་ཡང་བེད་སྤྱོད་འོ་ན་ཐང་། ཨ་ནི་དྲན་རྟེན་གྱི་ཚུལ་དུ། དེ་ནི་དེ་འདྲ་ཡིན། ད་ཚོ་ད་གཞན་པ། འོ་ད་གཞན་པ་དེ་དམིགས་བསལ་ཞིག་གང་ཡང་མེད། ཨ་ནི་དེ་འདྲ་ཡིན། ད་དེ་ཚོགས་པ་དེ་ནི་ང་རང་ཚོའི་ཆེད་ཆོས་གྲོགས་གླིང་ཡིན་དུས་ཙང་ནས་ད་མ་འོངས་པ་ལ་ང་རང་གི་ཅིག་ཆོས་ཏོག་ཙམ་གང་མང་མང་བཤད་ཐུབ་པའི་གི་དེ་འདྲའི་ཆ་ཡིན། ད་ཁ་སང་དེ་རིང་གཉིས་ལ་ང་ཚོའི་མི་གཞི་དང་བཟང་སྤྱོད། ཨ་ནི་ལྷག་པར་དུ་དྲང་བདེན་དང་། ཨ་ནི་རང་ཚུགས་ཟེར་ཡ་དེ་ཚོའི་སྐོར་དེ་མིའི་སྤྱི་ཚོགས་ནང་ལ་གལ་ཆེན་པོ་ཡིན་པ་ཡིན་དུས་ཙང་ནས། ཆོས་ཉམས་སུ་མ་བླངས་པ་ཡིན་ན་ཡང་ཁོ་དེ་དཔེ་མེད་དུ་མི་རུང་བ་ཡིན་དུས་ཙང་ནས་དེ་གལ་ཆེན་པོའི་སྒོ་ནས་ངས། ད་སྲིད་དོན་ལ་འབྲེལ་བ་འདྲ་ཅིག་ཆགས་སོང་དུས་ངས་སྲིད་དོན་ལ་ངོས་འཛིན་བྱེད་ཀྱི་མེད། དེ་འདྲ་ཡིན་དུས་ཙང་ནས་དེ་དེ་རིང་ཞུས་ཡིན། ཁ་སང་དེ་རིང་གཉིས་ལ། ད་མ་འོངས་པ་ལ་ཨ་ནི་ཆོས་ཀྱི་ཐོག་ལ་རིམ་པས་བཞིན་དུ་ཡར་འགྲོ་ནས། ད་ཆོས་བཤད་ལས་སྐབས་སུ་ཡང་ཁོ་ངས་ཆོས་བཤད་ལས་སྐབས་སུ་ཐེག་པ་དམན་འཛེགས་བྱས་ནས་ཡར་བཤད་ཀྱི་ཡོད་རེད། དང་པོ་སྐད་ཐེངས་དང་པོ་གཉིས་པ་གསུམ་པ་བྱས་ནས་ཡར་བཤད་ཀྱི་ཡིན། ད་དེ་ག་ཚད་བཤད་ཐུབ་དང་མི་ཐུབ་དེ་ཚོ་ག་ཚད་ཁོམ་དེ་ངས་ལྟ་གི་ལྟ་གི་བྱེད་ཀྱི་ཡིན། ཨ་ནི་བཏང་ནི་སྐབས་སུ་དེ་ན་ནི་ཡོད་རེད་བ། ཨ་ནི་ཁྱེད་རྣམ་པས་ག་དུས་གཟིགས་ན་ཡང་འགྲིག་གི་ཡོད་རེད། འོ་ལགས་སོ། ཨ་ནི་དེ་རིང་ངས་དེ་ལ་མཚམས་འཇོག་འཇོག་གི་ཡིན། ཆོས་གྲོགས་རྣམ་པ་ཚང་མ། བདག་གཞན་སེམས་ཅན་ཐམས་ཅད་བློ་ཆོས་སུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ཆོས་ལམ་དུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ལམ་འཁྲུལ་པ་སེལ་བར་བྱིན་གྱིས་བརླབ་ཏུ་གསོལ། འཁྲུལ་པ་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་ཏུ་གསོལ། གནས་སྐབས་སུ་ཡང་འགལ་རྐྱེན་མཐའ་དག་ཞི། མཐུན་རྐྱེན་ཚེ་དང་དཔལ་འབྱོར་རྒྱས་པ་དང་། ཆོས་བཞིན་སྤྱོད་པའི་གྲོགས་དང་ལྷན་ཅིག་ཏུ། བསམ་པའི་དོན་ཀུན་འགྲུབ་པའི་བཀྲ་ཤིས་ཤོག།